ང་ཚོ་དེ་རིང་གི་མཛད་སྒོ་འདི་ཏོག་ཙམ་སྐར་མ་ཁ་ཤས་ཕྱི་དྲགས་སོང་། ཨ་ནི་ད་ད་ལྟ་དབུ་འཛུགས་ཞུ་གི་ཡིན་ཞུ་ཡ་ཡིན། ཨ་ནི་དེ་རིང་གནམ་གཤིས་དཔེ་གྲང་མོ་འདུག་ཡིན་ནའི་མང་པོ་ཅིག་ཕེབས་ཐུབ་ཡ་ཐབས་ཤེས་གནང་ཤག་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན་ཚང་མ་ལ། ཨ་ནི་ང་ཚོའི་གི་དེ་རིང་དང་པོ་དེ་ད་ལྟ་ང་ཚོའི་ཚོགས་གཙོ་བདེ་སྐྱིད་ལགས་ནས་འཚམས་འདྲིའི་གི་གསུང་བཤད་ཅིག་གནང་ཡ་རེད། ཐུགས་རྗེ་གནང་བདེ་སྐྱིད་ལགས། ད་ཐོར་ཞུ་ཅིག་ད་ངས་དེ་དེ་རིང་བོད་ཀྱི་བུད་མེད་སྒེར་ལངས་ཐེངས་60་དུས་དྲན་སྲུང་བརྩི་ཞུ་ཡོད་དེ་སྐབས་ཨ་ནི་ངས་ང་ཚོའི་ཚང་མས་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་སྲོག་བློས་གཏོང་གནང་བའི་དཔའ་བོ་དང་དཔའ་མོ་ཚང་མ་ལོ་ལ་རྗེས་དྲན་གུས་འདུད་ཞུ་གི་ཡིན་ཞུ་ཡ་ཡིན། སྤྱི་ལོ་1959་སྤྱི་ཟླ་3་པའི་ཚེས་12་བོད་ཀྱི་བུད་མེད་ཚོ་རྒྱ་ནག་དམར་པོས་བོད་བཙན་བྱོལ་བྱས་པ་ཨ་ནི་རྒྱ་ནག་བྱས་ཏེ་འཚེ་མེད་ཞི་བའི་ལས་འགུལ་གྱི་ཨ་ནི་རྨང་གཞི་དང་པོ་དེ་འགོ་བཙུགས་པ་རེད་ཞུ་ཡ་ཡིན། ཨ་ནི་ཁོང་རྣམ་པ་གིས་ཨ་ནི་སེམས་ཤུགས་ཆེན་པོའི་ངང་ནས་བློ་འདོན་གནང་བ་གི་བཀའ་དྲིན་དེ་ང་ཚོའི་བཙན་བྱོལ་ནང་ཨ་ནི་ཆབ་སྲིད་ཀྱི་འཐབ་རྩོད་སྙིང་སྟོབས་དང་དཔའ་བོའི་ཆེན་པོའི་ངོས་ནས་ཨ་ནི་མུ་མཐུད་ནས་འགྲོ་བཞིན་པ་ཡིན། དམིགས་བསལ་ད་རེས་ཨ་ནི་དབུས་བུད་མེད་ལྷན་ཚོགས་སྤྱི་ཁྱབ་ལས་ཁུངས་ནས་ཨ་ནི་གསུང་འཕྲིན་ཅིག་འབྱོར་ཡོད་རེད། ཨ་ནི་འདི་ནང་ལ་ཞུ་འབོད་ཁག་བཞི་ཡོད་པ་དེ་ཨ་ནི་ངས་མར་ལྗགས་ཀློག་ཞུ་གི་ཡིན། འདི་རེད། ཨ་ནི་དང་པོ་དེ་ལ་ང་ཚོས་དང་པོ་དེ་ལ་འདིར་བཞག་ང་ཚོས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་དབུ་ཁྲིད་རྣམས་ལ་རྒྱ་ནག་གི་འགོ་ཁྲིད་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་དབུ་མའི་ལམ་གྱི་ཐབས་ཤེས་ཐོག་ནས་ཨ་ནི་བོད་ཀྱི་དཀའ་རྙོག་དེ་དག་ཞི་བའི་ངང་སེལ་ཆེད་བོད་རྒྱ་དམར་གྱི་གྲོས་མོལ་བསྐྱར་གསོ་གནང་རྒྱུར་སྐུལ་མ་ཡོད་པའི་འབོད་སྐུལ་ཞུ། དང་པོ་འདིར་བཞག་གཉིས་པ་དེ་ཨ་ནི་ང་ཚོས་ཞི་ཅིན་ཕིང་ལ་ཨ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྒྱུ་ཨ་ནི་མཚམས་བཞག་ཡ་དང་ཨ་ནི་གསར་འགོད་རང་དབང་སྤྲད་རྒྱུ་གི་ཨ་ནི་འབོད་སྐུལ་ཞུ་བ་རེད། ཨ་ནི་གསུམ་པ་འདི་ནང་ལ་ཨ་ནི་ང་ཚོས་ཀྱི་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་གར་སོང་ཆ་མེད་ཀྱི་ད་ཚོགས་ཆུང་ཅིག་ཡོད་རེད་བ། འོ་དེ་པཎ་ཆེན་སྐུ་ཕྲེང་11་པ་མཆོག་ཨ་ནི་གང་མགྱོགས་ཨ་ནི་གློད་གྲོལ་ཡོང་སླད་རྒྱ་ནག་གཞུང་ལ་ཨ་ནི་གནོན་ཤུགས་སྤྲོད་རྒྱུའི་ཨ་ནི་འབོད་སྐུལ་ཞུ། ཨ་ནི་བཞི་པ་དེ་ལ་ཨ་ནི་ང་ཚོའི་རྒྱལ་སྤྱིའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཚོ་ཨ་ནི་བོད་ནང་ཆོས་དང་རང་དབང་སྲུང་སྐྱོབ་བྱེད་དགོས་པའི་ཨ་ནི་བོད་ནང་ཆོས་ལུགས་ཨ་ནི་དྲག་གནོན་གྱི་གནད་དོན་ཐོག་ཨ་ནི་ཞུ་འབོད་གང་མང་གནང་རྒྱུ་ཨ་ནི་འབོད་སྐུལ་ཞུ། ཨ་ནི་མཐའ་དོན་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་དང་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་འདུན་ཞུ་བ་དང་ཆབས་ཅིག་མགོན་པོ་གང་ཉིད་ཀྱི་དབུ་ཁྲིད་འོག་བོད་ནང་གང་མགྱོགས་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ། འདི་ལྟར་ང་རང་ཚོའི་གི་འབོད་སྐུལ་བཞི་འདི་ངས་ད་ལྟ་ཀློག་ཡིན། ཨ་ནི་ད་ཡིན། ཐུགས་རྗེ་གནང་། ཨ་ནི་དེ་ནས་མཛད་སྒོ་གསུམ་པ་དེ་ད་ལྟ་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སྐྱོར་ཡ་རེད། ཨ་ནི་རྒྱལ་གླུ་འགོ་འཛུགས་ཞུ་གི་ཡིན། ཞེས་པའི་འདི་དུས་གོ་བྱུང་བའི་དེ། ཐུབ་བསྟན་བསམ་པའི་ནོར་བུའི་རྣམ་པ། བདེ་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཇི་སྙེད་སྐྱེ་བོ་ཚོགས་ཀྱི་ནོར་འཛིན་ཁམས་སུ་ལྡན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཐོས་དགའ་བ་རྒྱ་མཚོའི། ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོ་མཁན་རིན་པོ་ཆེ་གི་སྐུ་ཚབ་མཆོག་བྱས་ནས་ཨ་ནི་སྨོན་ལམ་འདོན་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བྱེད་སྒྲོལ། ཏུ་རེ་ངག་ལ་རྣམ་པར་གྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 མྱུར་དུ་བདག་འཕགས་མ་སྒྲོལ་མ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཁྲག་འཐུང་འཁོར་ལོ་སྒྱུར་བའི་རྒྱལ་པོ་ཐོབ། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་སུ། གང་ཞིག་འདི་ནི་ཆུ་བོའི་རྒྱུན་མ་ལྟར། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་ཕན་བདེ་ཞིག་ཐོབ་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ནི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་ཨ་ཝ་བུདྡྷ་ན་ཡེ་སྭཱ་ཧཱ། ཨོཾ་ཨ་མི་དེ་བ་རེ། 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 ཨོཾ་ཨ་མི་དེ་བ། ཨོཾ་ཨ་མི་དེ་བ་རེ། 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 ཨོཾ་ཨ་མི་དེ་བ། ཨོཾ་ཨ་མི་དེ་བ་རེ། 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 ཨོཾ་ཨ་མི། ཨོཾ་ཨ་མི་དེ་བ་རེ། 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 ཨོཾ་ཨ་མི་དེ། ཨོཾ་ཨ་མི་དེ་བ་རེ། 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 དགེ་བ་འདི་ཡིས་མྱུར་དུ་བདག། འོད་དཔག་མེད་མགོན་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཡག་པོ་གསན་གྱི་འདུག་ཨ། ཚང་མ་ལ་ལགས། འདི་ང་རང་ནས་ང་རང་ཚོ་ནས་རྡ་རམ་ས་ལ་དབུས་ནས་ཚོགས་གཙོ་ཕྱག་བྲིས་ཅིག་ཡོད་རེད། འདི་ང་མར་ལྗགས་ཀློག་ཞུ་གི་ཡིན་ཞུ་ཡ་ཡིན། ངའི་མིང་ལ་ནོར་འཛོམས་ཞུ་གི་ཡོད། ད་ལྟ་དེ་ང་ཚོ་ས་གནས་བུད་མེད་ཚོགས་པ་གི་ཨ་ནི་ང་ཚོགས་གཞོན་གསར་པ་དེ་ཡིན། Statement issued by Tibetan Women's Association on the 60th anniversary of Tibetan Women's National Uprising Day 1959, 12th March 2019. Today, as we commemorate the 60th anniversary of Tibetan Women's National Uprising Day, we would like to call upon our fellow Tibetan brothers and sisters the world over to pay our homage to those brave Tibetan women and men who sacrificed their precious lives for the cause of their beloved country, Tibet, and its people. Let us also remember them by honoring their memory with our pledge to carry on the Tibet's struggle ever more resolutely with renewed strength and dedication. Tibetan women have played a significant role in Tibetan history and continue to do so. The year 1959 changed the course of history for women, as this was for the first time in Tibetan history that women's political and intellectual voices became visibly pertinent. March 12, 1959 marked the first active women-led non-violent protest against the Chinese occupation of Tibet that laid the foundation for a peaceful resistance in Tibetan history. Women in Tibet have stood against the most repressive regime with courage and determination, which have driven the movement forward and continue to carry out the political struggle by women in exile with resilience and courage. The Communist Chinese leaders are determined to eradicate the Tibetan race from the face of this earth. China persistently and deliberately continue to violate human rights of Tibetan people in Tibet, despite widespread disapproval and criticism from the international community. Chinese have denied the Tibetans their right to self-determination. In the case of 11th Panchen Lama, Gendun Choekyi Nyima, he was recognized by the 14th Dalai Lama of Tibet as the reincarnation of the 10th Panchen Lama. Within a few days after the recognition of the young Panchen Lama, he was abducted by the Chinese authorities along with his family members. He has been in Chinese captivity for 24 long years, since 1995, with no information of his whereabouts. Numerous calls are being made by Tibet supporters, NGOs, international communities, and state governments, urging the Chinese authorities to release the Panchen Lama, but all the appeals continue to go unheeded. By 25th April 2019, the Panchen Lama will reach the age of 30. It is extremely important that the Panchen Lama is in good health and have received the necessary religious as well as modern education befitting for a religious leader of his status. The Tibetan people and the world will need him. The members of the Tibetan Women's Association have been working very hard for the release of the young Panchen Lama ever since after his abduction by the Chinese authorities in 1995. The association will organize a national level peace march focusing on the Panchen Lama's 30th birthday on 25th April 2019. Meanwhile, the Tibetan Women's Association which was re-established in exile on 10th September 1984, has gained strength and recognition as a major non-governmental organization and the only women's organization in the Tibetan community. Having 58 regional chapters across the globe with 17,000 strong and active membership, Tibetan Women Association is fully engaged in bringing positive changes in the exiled Tibetan community and strives to preserve and promote Tibetan culture, language, traditions, and religion through community education, publications, and literacy programs. The association reaches out to educate our younger generation by giving talks to school children on Tibet's rich culture, environment, and human rights violation by the Chinese government. University students are imparted with value-based education through workshops and trainings to create good future leaders for the community. Empowering Tibetan women can bring a big change in the future leadership and development in the Tibetan community and beyond. So, the new generations of the Tibetan Buddhist nuns are also included in the women's empowerment programs and trainings. Tibetan Women's Association strives to call for global vigilance to voice the concerns of Tibetan women and exert international pressure towards the critical human rights violations in Chinese occupied Tibet. Under the leadership of Xi Jinping, the most intolerant Chinese leader, the surveillance in Tibet is heightened to such an extent that the Tibetans have no freedom of movement. Tibetans cannot leave Tibet for pilgrimage outside Tibet, and those who happen to travel to receive teachings from His Holiness the Dalai Lama are ordered to return immediately or get severe punishment. Despite the most repressive rule under the People's Republic of China, Tibetan Women's Association reaffirms its faith in the middle way approach adopted by the Tibetan leadership in exile and deems this method to be the most beneficial one to solve the Tibet's issue. On this 60th anniversary of Tibetan Women's National Uprising Day, we urge the United Nations, the world leaders, the parliamentarians, and the Tibet support groups all over the globe to join hands in support of Tibet's cause. Appeal by Tibetan Women's Association. Number one, we urge the United Nations and the world leaders to negotiate with the Chinese leadership to engage with the envoys of His Holiness the Dalai Lama and resume the stalled Sino-Tibet dialogue based on the middle way approach to peacefully resolve the long pending issue of Tibet. Number two, we urge Xi Jinping to stop violating human rights and press freedom in Tibet. Number three, we urge United Nations Committee on Enforced Disappearance to exert pressure on China to release His Holiness the 11th Panchen Lama immediately. Number four, we urge the world religious leaders to address the issue of religious repression in Tibet and thereby protect the religious freedom of Tibetans in Tibet. With the affirmation of our full faith in the leadership of His Holiness the Dalai Lama, we pray for his good health and long life. May the people of Tibet be soon united in free Tibet under the leadership of His Holiness the Great 14th Dalai Lama. Long live His Holiness the Dalai Lama. Issued by Dolma Yangchenla, President, Tibetan Women's Association Central. Thank you. དེ་ལ་ད་ལྟའི་གི་མཛད་སྒོ་དེ་དེ་ནས་ཕྱིན་གྲུབ་ཡིན། ཨ་ནི་དེ་ནས་ད་དེ་ནས་ཡ་ད་ལྟ་པུ་ལིས་དང་ཕྱིན་ཨ་ནི་ང་ཚོ་དེ་ནས་ཡ་རྒྱ་མི་གཞུང་ཚབ་ལ་ཡ་གོམ་བགྲོད་གནང་ཡིན་ཞུ་ཡ་ཡིན། ཏདྱ་ཐཱ། བྷ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་པཱ་ར་སངྒ་དེ་བོ་དྷི་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག་རྒྱལ་ཡུམ་ཤེར་ཕྱིན་ལེན་དུ། འགྲོ་བ་གཅིག་ཀྱང་མ་ལུས་པ། སངས་རྒྱས་ས་ལ་འགོད་པར་ཤོག། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། བླ་མ་འདི་ནས་སྐུ་ལ་ཉེ། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན། ཨོ་རྒྱན་རིན་པོ་ཆེ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ། ད་རྒྱ་མི་གཞུང་ཚབ་སྒོ་ནས་ཡར་འགྲོ་དེ་ཡོད་ད། ཞིང་ཁ་འདྲ་ཅིག་ཡོད་ད། དེ་ནས་ཡར་འཛེགས་ད་བོད་མི་གི་སྒེར་ལངས་ཐེངས་60པ་དེ་ཚེས་12ཉིན་ཀ་དེ་ཡོད་བ། འོ་དེ་དེ་གི་ད་རྒྱ་མི་གཞུང་ཚབ་འདྲ་འགྲོ་དེ་ཞིག་མ་ཤག། ཕྱོགས་གཉིས་ལ་ཞུ་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་ད་ག་རང་ཡིན། ཐུགས་རྗེ་གནང་། ང་ཚོ་ཁ་སང་ནས་རྒྱབ་ལོགས་ལ་བཞུགས་མཁན་ཚོ་མ་གསན་ཡག་གི་དཀའ་ངལ་བྱུང་སོང་། དེ་བྱས་ནས་ད་རིང་ང་ཚོ་དམིགས་བསལ་བྱས་ནས་ང་ཚོ་གསུང་བཤད་གནང་མཁན་ཚོ་དེ་དཀྱིལ་དེ་ཕེབས་བྱས་ཨ་ནི་གསུང་བཤད་གནང་ཡག་གནང་ཡིན། ཨ་ནི་ཚང་མས་ཀྱིས་གཟིགས་བྱས་ཨ་ནི་གསན་བྱས་ཡག་པོ་འདུག་ཅེས་གསུངས་སོང་། བྱས་ན། ཨ་ནི་དེ་ནས་ད་ལྟ་དེ་གཞུང་ཚབ་མདུན་གྱི་མཛད་སྒོ་དེ་ད་ལྟ་བཀའ་མོལ་གནང་མཁན་དང་པོ་དེ་ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་བསམ་མདོ་བྱམས་པ་ལགས་ནས་གསུང་བཤད་ཞིག་གནང་གི་རེད། བྱམས་པ་ལགས། ད་ད་ལྟ་ད་རིང་བུད་མེད་སྒེར་ལངས་བྱས་ནས་ལོ་60འཁོར་བའི་གི་རྗེས་དྲན་ལ་ཕེབས་པའི་མཁན་རིན་པོ་ཆེ་མཆོག་རེད། དེ་ནས་ད་ལྟ་དེ་ཡུ་རོབ་གཞོན་ནུ་མཐུན་ཚོགས་ཀྱི་མཛད་གཙོ་རྣམ་པ་རེད། དེ་ནས་སུད་བོད་མཐུན་གྲོགས་ཚོགས་པའི་གི་འགོ་ལས་པ་རྣམ་པ་རེད། དེ་ནས་ད་ལྟ་སུད་སི་བོད་ཀྱི་བུད་མེད་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན། དེ་བཞིན་རྒྱུན་ལས་ཚོགས་མི་ཚང་མ་རེད། ཨ་ནི་དེ་ནས་དེ་ཁོང་སྤྱི་ཟུར་རྣམ་པ་རེད། དེ་བཞིན་ད་ལྟ་བུད་མེད་རྣམ་པ་དང་ཨ་ནི་དེ་ལ་རྒྱབ་སྐྱོར་གྱི་ཆེད་དུ་ཕེབས་པའི་གི་ཨ་ནི་ཁྱོ་ག་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་ད་རིང་གི་དུས་ཚོད་དེ་ལ་ཡ་ཕྱི་མིག་ཅིག་བལྟས་པ་ཡིན་ན། འདས་པའི་གི་ལོ་ངོ་60ཐམ་པའི་གི་སྔོན་ཏག་ཏག་ལ་ཡ་བོད་ཀྱི་བུད་མེད་རྣམ་པའི་གི་ངོས་ནས་བོད་མི་རིགས་ལ་གཅེས་པའི་གི་གཅེས་སེམས། བོད་མི་རིགས་ལ་ཞེན་པའི་གི་ཞེན་སེམས་ཆེན་པོ་ཅིག་གི་ཐོག་ནས་གསུམ་བཅུའི་དུས་དྲན་ལ་ངོ་རྒོལ་གནང་པ་ནང་བཞིན་བྱས་ནས་གསུམ་པའི་ཚེས་12ལ་ཡ་རྒྱ་ནག་གཞུང་ལ་ཡ་ངོ་རྒོལ་སྐད་འབོད་གནང་ཡོད་རེད། དུས་དེ་ནས་བཟུང་ད་ལྟའི་བར་དུ་ཨ་ནི་རྒྱ་མི་དམར་པོའི་གི་སྲིད་གཞུང་གི་འོག་ལ་ཡ་བོད་ཀྱི་བུད་མེད་གྲངས་ཀྱིས་མི་ལངས་པ་འབུམ་ཕྲག་གི་ལས་བརྒལ་བའི་གི་ཨ་ནི་བུད་མེད་ཀྱི་ཚེ་སྲོག་ཤོར་བ་བྱུང་ཡོད་རེད། འདི་ཕྱོགས་གཅིག་ནས་རྒྱ་མི་དམར་པོའི་གི་ཨ་ནི་གཟི་བརྗིད་དང་སྤོབས་པ་དང་ང་རྒྱལ་དང་ཨ་ནི་ང་ཚོས་གི་བྱས་ཡོད་བསམ་པའི་གི་འཛིན་སེམས་ཅིག་ཏན་ཏན་ཡོད་རྒྱུ་རེད་དེ། ཕྱོགས་གཞན་དག་ཅིག་གི་ཐོག་ནས་ཨ་ནི་བལྟས་པ་ཡིན་ན་བོད་ཀྱི་བུད་མེད་ཀྱི་ངོས་ནས་བོད་རྒྱལ་ཁབ་ལ་གཅེས་པའི་གཅེས་སེམས། བོད་མི་རིགས་ལ་གཅེས་པའི་གཅེས་སེམས། བོད་རྒྱལ་ཁབ་ཀྱི་ཆོས་དང་རིག་གཞུང་ལ་གཅེས་པའི་གཅེས་སེམས་ཀྱི་ཨ་ནི་འཛིན་པ་ཆེན་པོ་ཅིག་གི་ཐོག་ནས་ངོ་རྒོལ་བརྒྱབ་པའི་གི་བོད་མི་རིགས་ཀྱི་ཞེན་ཁོག་དེ་སྟོན་གནང་བ་རེད། སོང་ཙང་དེ་ལ་ཡ་ཨ་ནི་འདས་པའི་གི་དུས་ཚོད་ལོ་ངོ་60འི་ནང་ལོགས་ལ་ཡ་བོད་ཀྱི་བུད་མེད་ཨ་ནི་རྒྱལ་གཅེས་དཔའ་མོ་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ཨ་ནི་ད་རིང་ད་ལྟ་དེ་བོད་ཀྱི་བུད་མེད་ཚོགས་པའི་ངོས་ནས་ཨ་ནི་རྗེས་དྲན་གྱི་དུས་དྲན་འདི་སྲུང་བརྩི་བྱས་པ་ལ་ཡ་སྤོབས་པ་རེད། གདེང་སྤོབས་ཀྱི་ཐོག་ནས་གྲ་སྒྲིག་གནང་ཐུབ་པ་དེ་གཟི་བརྗིད་རེད། མ་འོངས་པ་ལ་ཡ་དེ་དེ་བཞིན་དུ་གནང་དགོས་ཡ་གི་ཨ་ནི་ལས་འགན་ཅིག་ཡ་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་བོད་ཀྱི་བུད་མེད་ཀྱི་གནས་སྟངས་འདྲ་བོ་ཆ་མཚོན་གྱི་ཐོག་ནས་ཞུས་པ་ཡིན་ན། ཁ་སང་སྦྲ་སེལ་གསུམ་བཅུའི་དུས་དྲན་གྱི་ཉི་མ་དེ་ལ་ཡ་གྲྭ་ཕྱི་བཙོན་ཟུར་རྣམ་པའི་གི་སྡིངས་ཆའི་སྟེང་ལ་ཡ་བུད་མེད་རྣམ་པ་ལ་ཡ་ཆོས་དད་ཀྱི་རང་དབང་མེད། སྐད་འབོད་ཀྱི་རང་དབང་མེད། ཨ་ནི་སྨྲ་བརྗོད་རང་དབང་གི་རྒྱ་ནག་གཞུང་ནས་རྩ་བ་ཉིད་ནས་སྤྲད་ཀྱི་མི་འདུག་ཟེར་བྱས་གྲྭ་ཕྱི་བཙོན་ཁང་ནང་གི་གནས་སྟངས་འདི་ཨ་ནི་ཁོང་ཚོས་ཀྱི་འགྲེལ་བརྗོད་ཞུས་པ་རེད། སྐབས་འདིའི་གནས་སྟངས་འདི་ཨ་ནི་གྲྭ་ཕྱི་བཙོན་ཟུར་རྣམ་པ་སྡིངས་ཆའི་སྟེང་ལ་ཕེབས་ནས་ང་ཚོས་ཀྱི་སྐབས་དེ་དུས་ཨ་ནི་ཆོས་ཕྱོགས་དང་འབྲེལ་བ། མི་རིགས་དང་འབྲེལ་བ། ང་ཚོས་ཀྱི་བརྩེ་བའི་གི་བརྩེ་སེམས་ཀྱི་ཐོག་ནས་ཨ་ནི་སྐད་ཆ་བཤད་པ་དེ་ལ་ཡ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པ་བྱས་ཨ་ནི་བཙུན་མ་རྣམ་པའི་གི་ཨ་ནི་བཙོན་ཁང་ནང་གི་ གླུ་གཞས་དེ་ལེན་ཚར་བའི་རྗེས་ལ་ཡ་ཁ་ཤས་ལ་ལོ་9་གི་ཉེས་པ་བཏང་བ། ཁ་ཤས་ལ་ལོ་6་གི་ཉེས་པ་བཏང་བ། ཁོང་ཚོ་ལ་རྡུང་རྡེག་བྱས་པ་འདི་གི་གནས་སྟངས་འདི་ཞུས་པའི་སྐབས་ལ་ཡ་ལུས་ཀྱི་སྟོད་ཀྱི་ཡན་ཆད་ལ་ཉེས་པ་བཏང་ཡ། ལུས་ཀྱི་སྨད་ཀྱི་ཡན་ཆད་ལ་ཉེས་པ་བཏང་བྱས་ཟེར་ད། སྡུག་བསྔལ་ཚད་ཀྱིས་མེད་པ་དེ་འདྲས་མྱངས་ཡོད་པའི་གནས་སྟངས་བྱུང་ཡོད་རེད། སོང་ཙང་ད་རིང་ད་ལྟ་ངས་དེ་གྲྭ་བཞི་བཙོན་ཁང་ནང་ལ་བཙུན་མ་རྣམ་པ། གྲྭ་བཞི་བཙོན་ཁང་ནང་ལ་བོད་ཀྱི་བུད་མེད་རྣམ་པ་ལ་ཡ་རྡུང་རྡེག་བྱེད་དགོས་ཡ་གི་སྨྲ་བརྗོད་རང་དབང་མེད་པའི་གི་གནས་སྟངས་ཅིག་ཨ་ནི་གླུ་གཞས་ལེན་པ་དེ་ངས་དེ་དྲན་རྟེན་གྱི་ཚུལ་དུ་བུད་མེད་ཀྱི་ཏང་རྣམ་པའི་གི་ཚིག་དེ་མ་ཅིག་ཀློག་ན་བསམ་པ་འདྲ་ཞིག་དྲན་སོང་། སོང་ཙང་ད། གནས་སྟངས་འདི་འདྲས་ཅིག་བཤད་པའི་ཐོག་ལ་ཡ་རྒྱ་མི་གིས་ལམ་སང་རྡུང་གི་ཡོད་རེད། རྨས་རྡུང་བྱེད་ཀྱི་ཡོད་རེད། བཙོན་ཁང་ནང་བཅུག་ཡ་གི་ཁྲིམས་ཆད་བྱེད་ཀྱི་ཡོད་རེད། སོང་ཙང་འདི་བྱེད་དུས་ད་ལྟ་གྲྭ་བཞི་བཙོན་ཁང་ནང་ལ་ཨ་ནེ་རྣམ་པས་ཀྱི་བཙུན་མ་རྣམ་པས་ཀྱི་ཏང་རྣམ་པའི་བོད་ཚིག་འདི་ལ་ཡ་བོད་མིའི་སེམས་ཀྱི་རྟེན་ས་རྒྱལ་བ་ཐམས་ཅད་མཁྱེན་པ་སྐྱེས་པའི་འཁྲུངས་ཡུལ་བཞག་ནས་མི་ཡུལ་འགྲོ་དགོས་བྱུང་སོང་ཞེས་བྱས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སོ་སོའི་གི་ལུང་པ་དེ་བཞག་བྱས་ཨ་ནི་ཕྱི་ལོགས་ལ་ཕེབས་དགོས་ཡ་བྱུང་སོང་། འཁྲུངས་ཡུལ་རྒྱ་མིས་འཕྲོག་སོང་། བོད་མི་བཙོན་ལ་བཅུག་སོང་ཞེས། བོད་ལ་ཡོད་མཁན་བོད་མི་ང་ཚོ་གྲྭ་བཙུན་གཅིག་པོ་མ་རེད། སྐྱེ་དམན་གཅིག་པོ་མ་རེད། ཁྱོ་ག་ཡང་བཙོན་ཁང་ནང་བཅུག་གི་འདུག་ཞེས་བྱས་ཚིག་དེ་གས་དེ་བེད་སྤྱོད་གནང་ཡོད་རེད། མྱང་དགོས་ལས་ལ་བཀོད་ཀྱང་རྒྱ་དམར་མེད་པ་བཟོ་དགོས་ཞེས་བྱས་བཙོན་ཁང་ནང་ལ་སེམས་ཤུགས་ཆེན་པོའི་ངོས་ནས་བཙོན་ཁང་ནང་ལ་བཞུགས་པའི་སྐབས་ལ་རྒྱ་མིས་རྡུང་རྡེག་བྱེད་ཀྱི་ཡོད་པ་ཧ་གོ་གི་ཡོད་རེད་དེ། འདི་བཟོད་ཐབས་ཀྱི་བཟོད་པའི་ཐོག་ནས་འདི་འདྲ་ཅིག་ཡོང་གི་ཡོད་པ་ཤེས་པའི་ཐོག་ནས་ཡང་ཁོང་ཚོས་ཀྱི་རྩོམ་འདི་བརྒྱབ་བྱས་གླུ་གཞས་བཏང་འདུག་བ། ཆོལ་གསུམ་བོད་རིགས་སྤུན་ཟླ་རྡོག་རྩ་གཅིག་ལ་བསྒྲིལ་ནས་ཆོས་ལྡན་ཞིང་ཁམས་ཡུལ་ལ་རྒྱ་དམར་མེད་པ་བཟོ་དགོས་ཞེས་བྱས། བོད་ཆོས་ལྡན་གྱི་ཞིང་ཁམས་འདི་ནང་ལ་རྒྱ་མི་སླེབས་པ་དེ་འགྲིག་མ་སོང་། འདི་དེ་ངེས་པར་དུ་མེད་པ་བཟོ་དགོས་ཀྱི་རེད་ཞེས་བྱས་ཨ་ནི་གྲྭ་བཞི་བཙོན་མ་ཚོས་ཀྱིས་བཏང་པའི་གཞས་དེ་རེད། མཐའ་མ་དེ་ལ་ཡ་རང་ས་དོར་དགོས་བྱུང་ཡ་རང་བཙན་གཙང་མ་དགོས་ཡོད། ལོ་གཅིག་ལོ་གཉིས་རིང་ལ་རྒྱ་དམར་མེད་པ་བཟོ་དགོས། ལོ་གཅིག་ལོ་གཉིས་རིང་ལ་རང་དབང་གཙང་མ་ལེན་དགོས་ཞེས་བྱས་གྲྭ་བཞི་བཙོན་ཟུར་རྣམ་པའི་བཙོན་ཁང་ནང་ལ་ཡ་སྨྲ་བརྗོད་རང་དབང་བརྗོད་པ་འདི་ལ་ཡ་ད་རྡུང་རྡེག་ཚད་ལ་མེད་པ་བཏང་པ། བཙོན་འཇུག་གི་ཨ་ནི་ལོ་རྒྱུས་འདྲ་མིན་ཁྲིམས་ཆད་བྱས་བྱས་ཁོང་ཚོ་ལ་ཉེས་རྡུང་བཏང་ཡོད་རེད། ད་ཡིན་ནའི་ང་རང་ཚོ་བོད་པ་ཕྱི་ལ་བསྡད་མཁན་རེད། ང་རང་ཚོའི་ངོས་ནས་ཕྱི་རྒྱལ་རྒྱབ་སྐྱོར་འཚོལ་བ་ལ་བརྟེན་ནས་གྲྭ་བཞི་བཙུན་མ་ཨ་ནི་གློད་གྲོལ་བྱེད་དགོས་ཡ་གནས་ཚུལ་བྱུང་ཡོད་རེད། རང་དབང་གི་ལུང་པ་ལ་སླེབས་བསྡད་པ་བྱུང་ཡོད་རེད། ཁོང་ཚོའི་གི་ལོ་རྒྱུས་འདི་གས་དེ་གསུངས་པའི་སྐབས་ལ་ཡ་དངོས་གནས་ང་ཚོའི་སེམས་ནང་ལ་ཤོང་མ་ཐུབ་པ། ང་ཚོས་ངེས་པར་དུ་ཨ་ནི་རྒྱ་ནག་གཞུང་ལ་མགོ་མ་སྒུར་བའི་ཐོག་ནས་ཨ་ནི་གདོང་ཐུག་བྱེད་དགོས་ཀྱི་ཡོད་པ་དེ་ཤེས་ཚོར་ཅིག་ཡོང་གི་འདུག་བ། སོང་ཙང་དེ་ཡིན་དུས་རྣམ་པ་ཚོས་དེ་ཕེབས་པ་དེ་གཟི་བརྗིད་རེད། བོད་མི་རིགས་ཀྱི་སྤོབས་པ་རེད། རྒྱ་ནག་གཞུང་ལ་ད་ལྟའི་ཆ་ལ་སྤོབས་པ་ག་རེ་ཡོད་རེད་ཞུས་པ་ཡིན་ན། ང་དཔོན་པོ་ཡིན། ང་བཙན་པོ་ཡིན། ང་དཔང་པོ་ཡིན། བསད་ན་ཡང་ང་ཡིན། གཏུབ་ན་ཡང་ང་ཡིན་ཞེས་བྱས། ང་ཚོའི་བོད་ནང་གི་རྒྱུག་ཆུ་ལ་ཡ་ཁྲག་ཆུ་ནང་བཞིན་མར་རྒྱུག་དགོས་ཡ། བོད་ནང་གི་སྤང་ལྗང་གུ་ཐམས་ཅད་ལ་ཁྲག་རི་བྲོ་བ་དེ་འདྲའི་གི་གནས་སྟངས་བཟོས་ཡོད་རེད། དེ་འདྲའི་གི་སྤོབས་པ་དེ་ཁོང་ཚོ་ལ་ཡོད་རེད་དེ། ང་ཚོ་ལ་སྤོབས་པ་ཡོད་པ་དེ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོའི་དབུ་ཁྲིད་དུ་ཡོད་པ། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཅིག་ཡང་ང་ཚོའི་གི་དཔུང་པ་གཉེར་ནས་རྒྱ་ནག་གཞུང་ལ་ཁ་གཏད་གཅོད་ཡག་གི་སྒྲིག་འཛུགས་ཡག་པོ་དེ་ཡོད་པ་འདི་ལ་ཡང་རྒྱ་ནག་གཞུང་མ་ཆགས་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ལ་སྤོབས་པ་སྐྱེ་དགོས་ཡ་དང་རྒྱ་ནག་ཤོར་དགོས་ཡ་དང་ཞུམ་དགོས་ཡ་གནས་ཚུལ་ག་རེ་ཞུས་པ་ཡིན་ན། ཁ་སང་བདུན་ཕྲག་དེ་ལ་ཡང་སུད་སི་གྲོས་ཚོགས་ཚོགས་འདུ་འགོ་བཙུགས་པ་རེད། གཞུག་མ་བདུན་ཕྲག་ཡང་སུད་སི་གྲོས་ཚོགས་ཚོགས་འདུ་ཚོགས་ཀྱི་ཡོད་རེད། འདི་རྗེས་མའི་བདུན་ཕྲག་ཡང་སུད་སི་གྲོས་ཚོགས་ཚོགས་འདུ་ཚོགས་ནས་བདུན་ཕྲག་གསུམ་སུད་སི་ནང་ལ་ཡང་གྲོས་ཚོགས་ཚོགས་འདུ་ཚོགས་ཀྱི་ཡོད་རེད། སྐབས་དེ་དུས་ཡང་གྲོས་ཚོགས་ང་ཚོ་རྒྱབ་སྐྱོར་གནང་མཁན་གྱི་ངོས་ནས་དྲི་བ་རིམ་པ་13་ཅིག་སུད་སི་གྲོས་ཚོགས་ཀྱི་ནང་ལོགས་ལ་ཡང་སུད་སི་གཞུང་ལ་ཡང་དྲི་བ་དྲིས་གནང་གི་ཡོད་རེད། འདི་ཡང་བོད་དོན་དང་འབྲེལ་བའི་གི་དྲི་བ་13་ཏག་ཏག་ཅིག་དྲིས་ཀྱི་ཡོད་རེད། དྲི་བ་13་དྲིས་མཁན་གྱི་ནང་ལ་རྣམ་པ་ཚོས་རྒྱ་ནག་གཞུང་ལ་ད་ངས་འདི་ང་ཚོ་བོད་པ་ལ་ཡང་རྒྱབ་སྐྱོར་ཡོད་ད་བྱས་བྱས་གནས་ཚུལ་ཞུ་ཡ་གཅིག་རེད་ལ། རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཡང་ངས་ཤེས་ཀྱི་ཡོད་དུས་ངས་ཞུ་དགོས་ཀྱི་ཡོད་རེད། སོང་ཙང་འདི་བྱེད་དུས་རྒྱ་ནག་གཞུང་སུད་སི་གཞུང་ལ་ཡང་རྒྱ་ནག་གཞུང་གིས་བོད་པའི་གི་ཐོག་ལ་ཡང་གནང་སྟངས་འདི་འགྲིག་གི་མི་འདུག་ཅེས་དྲི་བ་13་བཏོན་གྱི་ཡོད་རེད། དྲི་བ་13་བཏོན་ན་ངས་འདི་གས་སུད་སི་ནང་ལ་གྲོས་ཚོགས་ཚོགས་མི་10་ཐམ་པ་ཡོད་རེད། 10་ཐམ་པ་ནས་ལྔ་གིས་གྲོས་ཚོགས་ཆབ་སྲིད་ཀྱི་ཚོགས་པ་ལྔའི་གི་སྐུ་ཚབ་ངོས་ནས་དྲི་བ་13་འདི་བཏང་གི་ཡོད་རེད། འདི་ལ་ཕྱོགས་གཅིག་ནས་བལྟས་པའི་སྐབས་ལ་ཡང་གྲོས་ཚོགས་སུད་སི་གི་ཆབ་སྲིད་ཀྱི་ཚོགས་པ་10་ནས་ལྔས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་རྣམ་པ་འདི་ནས་ཐོན་པ་རེད། འདི་ལས་རྣམ་པ་མ་ཐོན་ནས་ད་དུང་ཡང་རྒྱབ་སྐྱོར་བྱེད་འདོད་ཡོད་པ་རྒྱབ་ལ་བསྡད་པ་འདི་གི་ལྟ་དུས་ང་ཚོ་ལ་ཡང་སུད་སི་ཆབ་སྲིད་ཚོགས་པ་10་ནང་ལོགས་ནས་ལྔས་50་ཐམ་པ་100%་ནས་ང་ཚོ་ལ་རྒྱབ་སྐྱོར་ཡོད་པ་འདི་རྣམ་པ་ཐོན་གྱི་ཡོད་རེད། སོང་ཙང་འདི་ང་ཚོའི་སྤོབས་པ་རེད། འདི་ང་ཚོའི་གཟི་བརྗིད་རེད། འདི་ང་ཚོའི་གི་ལས་འགན་སྒྲུབ་ཀྱི་ཡོད་པའི་གི་རྟགས་མཚན་རེད། སོང་ཙང་འདི་བྱེད་དུས་རྒྱ་ནག་གཞུང་ལ་སྤོབས་པ་ཡོད་པ་འདི་ལ་ཡང་ང་ཚོ་ལ་ཡང་ཕྱོགས་གཅིག་ནས་སྤོབས་པ་ཁྱོད་རང་ཚོ་བྱས་པ་ནང་བཞིན་ཡོད་རེད། ད་རྒྱ་ནག་གཞུང་ནས་ད་ལྟ་བར་དུ་བྱས་བསྡད་པའི་གི་ལས་ཀ་འདི་རྫུན་མ་ཡིན་པ། རྫུན་གྱི་མཐའ་མ་ལྕགས་ཡིན་ཏེ་རྡོལ་ཟེར་ལབ་པ་ནང་བཞིན་བྱས་ནས་ད་ལྟ་རྡོལ་འགྲོ་གི་ཡོད་རེད། ཨ་སི་ཀྲེ་ལི་ཡ་ནང་རྣམ་པ་ཚོས་གཟིགས་པ་ཡིན་ན་ཚོང་གི་ཐོག་ནས་རྒྱ་ནག་གིས་འགོ་བཙུགས་བྱས་ཚོང་རང་གཞི་བཞག་པའི་ཐོག་ནས། ཁེ་ཕན་ཆེན་པོ་བྱུང་ཡོད་རེད། དྲིལ་བསྒྲགས་ཆེན་པོ་བྱུང་ཡོད་རེད། ཨ་སི་ཀྲེ་ལི་ཡ་གཞུང་ངོས་ནས་རྒྱ་ནག་མཉམ་དུ་ལས་འགུལ་མང་པོ་སྤེལ་ཡོད་རེད། ད་ད་ལྟ་ལོ་གཉིས་གཅིག་ད་ལྟའི་བསྡད་ནས་རྒྱབ་བཤིག་རྒྱབ་ནས་བལྟས་པ་ཡིན་ན་ཨ་སི་ཀྲེ་ལི་ཡ་གཞུང་མནབ་སུ་ཕོག་བསྡད་ཡོད་རེད། ནིའུ་ཛི་ལན་གཞུང་མནབ་སུ་ཕོག་བསྡད་ཡོད་རེད། དེ་འདྲ་ཡིན་དུས་སུད་སི་གྲོས་ཚོགས་ཚོགས་མིའི་ནང་ལ་ཡ་གྲོས་ཚོགས་ཚོགས་པའི་སྐབས་ལ་དྲི་བ་གཅིག་སུད་སི་གཞུང་ལ་བཏང་ཡ་ལ། ཨ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་གྱི་གནས་སྟངས་དེ་ཁྱོད་ཚོ་ཤེས་པའི་ཐོག་ནས་སུད་སི་གཞུང་གི་ཡ་ལངས་ཕྱོགས་ག་རེ་ཡིན་པ། སུད་སི་གཞུང་གི་འཛིན་སྐྱོང་དེ་སུད་སི་གཞུང་འཛིན་སྐྱོང་གི་ལྟ་སྟངས་དེ་ཡང་ག་འདྲ་ཅིག་ཡིན་པ། ཨ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་གྱི་དཔེ་ལེན་པའི་ཐོག་ནས་ཁྱོད་རང་ཚོ་གི་གོམ་པ་གཞན་དག་ཅིག་རྒྱབ་རྩིས་ཡོད་དམ་མེད་ཟེར་བྱས་དྲི་བ་གཅིག་ཡང་འདི་དྲིས་ཀྱི་ཡོད་རེད། སོང་ཙང་འདི་བྱེད་དུས་ང་ཚོ་ལ་སྤོབས་པ་སྐྱེ་དགོས་ཡ་དེ་སུད་སི་གཞུང་གི་གནས་སྟངས་གཅིག་པུ་ལ་བལྟས་པ་ཡིན་ནའི་གྲོས་ཚོགས་ཚོགས་མིའི་རྒྱབ་སྐྱོར་གྱི་ཐོག་ནས་གྲོས་ཚོགས་ཀྱི་ནང་ལ་བཀའ་མོལ་གནང་པའི་གི་ཐོག་ནས་ང་ཚོའི་བོད་ཀྱི་གནས་སྟངས་འདི་ཡག་ལ་ཡག་ལ་མ་གཏོགས་བོད་ལ་ང་ཚོ་ལ་རྒྱབ་སྐྱོར་ཉུང་ལ་ཉུང་ལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ཁ་སང་གསུམ་བཅུའི་དུས་དྲན་གྱི་དཔེ་མཚོན་ཞུས་པ་ཡིན་ནའི་རེད། དབྱིན་ཡུལ་གྲོས་ཚོགས་ཚོགས་མི་ཕེབས་ཡོད་རེད། ཧྥ་རན་སི་གྲོས་ཚོགས་གོང་འོག་གཉིས་ཀ་གི་གྲོས་ཚོགས་ཚོགས་མི་ཕེབས་ཡོད་རེད། སྐབས་དེ་དུས་དབྱིན་ཡུལ་གྲོས་ཚོགས་ཚོགས་མིའི་ངོས་ནས་བོད་པ་ལ་རྒྱབ་སྐྱོར་ཡོད། ད་རིང་གནམ་དེ་སྡུག་ཅག་འདུག་སྟེ་མང་གཙོའི་གི་འགྲོ་སྟངས་འདི་འཕེལ་རིམ་འགྲོ་གི་ཡོད་རེད། འགྱུར་བ་ཅིག་འགྲོ་བྱས་མང་གཙོ་འདི་འཕེལ་རྒྱས་ཡོང་གི་ཡོད་རེད། རླུང་གཡོ་བ་འདི་ཁྱོད་རང་ཚོ་གི་ཨ་ནི་རྒྱལ་ཁ་ཅིག་ཡིན་པ་ལ་བསམ་ཤོག་ཟེར་བྱས་ང་ཚོའི་མང་གཙོ་འཕེལ་རིམ་ཡོད་པ་ནང་བཞིན་ང་ཚོ་དབྱིན་ཡུལ་གྱི་ཡང་ཁྱོད་རང་ཚོ་ལ་རྒྱབ་རྩ་ཡོད། རྒྱབ་སྐྱོར་ཡོད་ཟེར་བྱས་ང་ཚོའི་རྒྱབ་ལ་དབྱིན་ཡུལ་ཡོད་པ། ཧྥ་རན་སི་ཡོད་པ། དེ་ནང་བཞིན་ལུང་པ་མང་པོས་ང་ཚོའི་རྒྱབ་སྐྱོར་གནང་གི་ཡོད་རེད་ཟེར་འདི་ཞུ་ཡ་རེད། ད་དེ་ནས་མཐའ་མ་དེ་ངས་ཅིག་ཞུ་འདོད་བྱུང་བ་དེ་ག་རེ་ཞུས་པ་ཡིན་ན། ད་ང་ཚོ་བོད་པ་ཚོས་ཀྱི་རྒྱ་ནག་གི་སྡུག་པོ་བཏང་པའི་གི་གནས་སྟངས་འདིའི་ཐོག་ནས་ཁ་སང་གསུམ་བཅུའི་དུས་དྲན་གྱི་སྐབས་ལ་ཡ་སྦེལ་ཇམ་བོད་ཡིག་སློབ་གྲྭའི་གི་དགེ་རྒན་དང་སློབ་ཕྲུག་དང་ཕ་མ་རྣམ་པས་ཀྱི་གསུམ་བཅུའི་དུས་དྲན་རང་གི་ཆེད་དུ་ད་ང་ཚོ་གཅིག་སྒྲིལ་བྱས་པ་འདི་རྒྱ་ནག་གི་ནུས་པ་བཅག་ཡག་དེ་རེད། ང་ཚོའི་སྤྱི་ཚོགས་ནང་ལ་རྒྱ་ནག་གི་དངུལ་སྤྲད་ནས་ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་ཆིག་སྒྲིལ་དེ་གཏོར་བཤིག་བཏང་གི་ཡོད་རེད། དཔེར་ན་ཁ་སང་རང་ད་ལྟ་གསུམ་བཅུའི་དུས་དྲན་ངོ་རྒོལ་གནང་པའི་སྐབས་ལ་ད་ལྟ་ང་དང་སྦེལ་ཇམ་བོད་ཡིག་སློབ་གྲྭའི་འགན་འཛིན་འདི་གཉིས་ཉེན་རྟོག་པའི་མཉམ་དུ་སྐད་ཆ་བཤད་ནས་འགྲོ་གི་འགྲོ་གི་འགྲོ་གི་མདུན་དེ་ཕྱིན་བསྡད་ཡོད། ཐག་རིང་པོ་ཅིག་ནས་བོད་པ་འདྲ་ཚེ་ཚེ་རྒྱ་འདྲ་ཚེ་ཚེ་ཅིག་གིས་ཡ་ཐག་རིང་པོ་བསྡད་བྱས་པར་མང་པོ་ཞེ་པོ་ཅིག་རྒྱབ་རྒྱབ་རྒྱབ་བྱས་ཕྱིན་སོང་། མཐའ་མ་དེ་ལ་ཡ་ང་གཉིས་གཉིས་གྲོས་བྱས་ནས་འདི་བོད་པ་རྩ་བ་ཉིད་ནས་མ་རེད། བོད་པ་ཡིན་ན་མདུན་ལ་ཡོང་ནས་པར་རྒྱབ་གི་རེད། བྱས་ཙང་ཉེན་རྟོག་པ་ལ་ཡ་འདི་སུ་ཡིན་མིན་ལྟ་ཞུ། འདི་ང་ཚོའི་ངོས་ནས་བོད་པ་མ་ཡིན་པའི་གི་ཡིད་ཆེས་དེ་ཡོད་ཞུས་པ་རེད། འདི་ཞུ་དུས་ཞི་དུ་ཁང་གཅིག་གི་མདུན་ལ་ཡ་ཉེན་རྟོག་པ་གཉིས་སླེབས་ཤོག་ཁོ་འཇུས་ནས་ཕར་ཁྲིད་སོང་། ང་ཚོ་སྐར་མ་5་གོམ་པ་བརྒྱབ་ནས་ཕྱིན་པའི་ཕྱི་ཐད་བརྒྱབ་པའི་སྐབས་ལ་ཡ་ཉེན་རྟོག་པ་འདི་གཉིས་ཀྱིས་རྒྱ་མི་དེ་ལ་ཡ་ཞིབ་འཇུག་བྱས་བསྡད་ཤག་སོང་ཙང་འདི་ཡིན་དུས་རྒྱ་མིའི་ངོས་ནས་པར་བརྒྱབ་ནས་ང་ཚོའི་ངོ་རྒོལ་སྐབས་ལ་ཡ་བོད་པ་འདི་དང་འདི་དང་འདི་བྱས་པ་ཡོང་གི་འདུག་དེ་ཚོ་ལ་མཐོང་མཆན་མ་སྤྲད། དེ་ཚོའི་སྤུན་ཀྱག་བོད་ལ་ཡིན་ན་སྡུག་པོ་བཏང་དགོས་རེད་ཟེར་བྱས་གསང་བའི་གི་ལས་ཀ་དེ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ང་ཚོ་བོད་ལ་སྤུན་ཀྱག་མེད་པ། རྒྱ་གར་བལ་ཡུལ་འབྲུག་གསུམ་ལ་སྤུན་ཀྱག་ཡོད་མཁན་དེ་སླེབས་པ་དེ་ཚོའི་ངོས་ནས་གདུང་ལ་ངེས་པར་དུ་ཐོན་དགོས་ཀྱི་རེད། བོད་ལ་སྤུན་ཀྱག་ཡོད་པ་ཚོ་རྒྱབ་ལོགས་ལ་བཞུགས་པ་ཡིན་ནའི་གནད་འགག་མི་འདུག་རྒྱ་མིས་ཀྱི་གསང་བའི་ལས་ཀ་བྱེད་མཁན་བཏང་ནས་པར་བརྒྱབ་ནས་ཁོ་ཚོ་ལ་ཡ་ད་རྡུང་རྡེག་བྱེད་ཡག་གི་ལས་ཀ་བེད་སྤྱོད་ཅིག་ཆབ་སྲིད་ཀྱི་འགྱུར་ལྡོག་གཞན་དག་ཅིག་གི་ཐོག་ནས། སྲིད་བྱུས་གཞན་དག་ཅིག་གི་ཐོག་ནས་སྡུག་པོ་བཏང་གི་ཡོད་རེད། སོང་ཙང་དེ་ཡིན་དུས་ང་ཚོ་བོད་ནང་ཐད་ཀར་འབྲེལ་བ་མེད་པ་བོད་ནང་ལ་འགྲོ་དགོས་ཡ་དེ་མེད་པའི་གི་ཐོག་ནས་ངེས་པར་དུ་མདུན་ལ་ཐོན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་བྱས་དེ་གཅིག་ཞུ་འདོད་བྱུང་། ད་དེ་ནས་ང་ཚོ་ཚང་མ་གཅིག་ཏུ་སྒྲིལ་བྱས་ལས་ཀ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ཤ་དང་རིག་པ་གཅིག་པའི་བོད་ཡུལ་ཆོལ་ཁ་གསུམ། སྐྱིད་སྡུག་ལས་དབང་གཅིག་པའི་བོད་ཡུལ་ཆོལ་ཁ་གསུམ། སྐད་དང་ཡི་གེ་གཅིག་པའི་བོད་ཡུལ་ཆོལ་ཁ་གསུམ། ཆོལ་གསུམ་སྤུན་ཟླ་ཡོངས་ལ་བརྩེ་བ་ཟབ་མོ་ཡོད། ང་ཚོ་འཆམ་མཐུན་དགོས། མཉམ་རུབ་དགོས། གཅིག་སྒྲིལ་དགོས། ང་ཚོར་འཆམ་མཐུན་དགོས། མཉམ་རུབ་དགོས། ཆིག་སྒྲིལ་དགོས། འདས་པར་གཟི་བརྗིད་གཅིག་པའི་ལོ་རྒྱུས་ཡོད། ད་ལྟ་ཟུག་གཟེར་གཅིག་པའི་ན་ཚ་ཡོད། མ་འོངས་སྟེགས་ཡུལ་གཅིག་པའི་ཕུགས་འདུན་ཡོད། མདོར་ན་འཆི་གསོན་གཅིག་པའི་ཚེ་སྲོག་ཡོད། ཆོལ་གསུམ་སྤུན་ཟླར་བརྩེ་བ་ཟབ་མོ་ཡོད། ང་ཚོར་འཆམ་མཐུན་དགོས། མཉམ་རུབ་དགོས། ཆིག་སྒྲིལ་དགོས། ང་ཚོ་འཆམ་མཐུན་དགོས། མཉམ་རུབ་དགོས། ཆིག་སྒྲིལ་དགོས། ད་ལྟ་སྦེལ་ཇམ་བོད་ཡིག་སློབ་གྲྭའི་གི་གསུམ་བཅུའི་དུས་དྲན་གྱི་ཆེད་དུ་བཟོས་པའི་གི་གཞས་གསར་པ་ཅིག་ཁ་སང་སྡིངས་ཆའི་སྟེང་དུ་བཏང་བ་རེད། འདིའི་ནང་གི་དངོས་ཡོད་གནས་ཚུལ་དེ་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད། རྡུང་རྡེག་བྱེད་པའི་སྐབས་ལ་ཆོལ་ཁ་གསུམ་དབྱེ་བ་མེད་པའི་ཐོག་ནས་རྡུང་རྡེག་བྱེད་ཀྱི་ཡོད་རེད། ཆོལ་ཁ་གསུམ་དབྱེ་བ་མེད་པའི་གི་སྐྱེས་པ་བུད་མེད་ཚང་མ་ལ་ཡང་བོད་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་འདུག་ཟེར་བྱས་རྒྱ་ནག་གཞུང་ལ་ཁ་གཏད་བཅག་གི་འདུག་ཟེར་བྱས་སྡུག་པོ་བཏང་གི་ཡོད་རེད། སོང་ཙང་ང་ཚོ་ཆིག་སྒྲིལ་གྱི་ཐོག་ནས་ཆོལ་གསུམ་དབྱེ་བ་མེད་པའི་ཐོག་ནས་ད་ལྟའི་བོད་ནང་ཡོད་པའི་བོད་མིའི་ཆེད་དུ་ལས་ཀ་བྱེད་དགོས་དེ་ཞེ་དྲག་གི་གལ་ཆེན་པོ་རེད། འདི་ང་ཚོའི་ནུས་པ་རེད། འདི་རྒྱ་ནག་ལ་མི་དགོས་ཡ་དེ་རེད། ང་ཚོ་ལ་དགོས་ཡ་དེ་འདི་རེད། སོང་ཙང་འདི་བྱེད་དུས་ང་ཚོས་ཡང་དེ་དེ་བཞིན་དུ་བྱེད་ཀྱི་རེད་ལ། རྒྱ་ནག་གཞུང་ལ་ཡང་ད་རེས་ངས་སྤོབས་པ་ཆེན་པོའི་ཐོག་ནས་ ང་ཚོའི་བོད་མིའི་གནས་སྟངས་འདི་ཆིག་སྒྲིལ་གྱི་ཐོག་ནས་ད་དུང་ཡང་མུ་མཐུད་ནས་རྒྱ་ནག་གཞུང་ལ་ཡང་ཁ་གཏད་བཅག་གི་རེད། སོང་ཙང་རྣམ་པ་ཚོས་ད་རིང་འདིར་ཕེབས་པ་ཨ་ནི་བུད་མེད་ཚང་མ་འགན་བཞེས་བྱས་ཕེབས་ཡོང་དུས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། འདིའི་རྒྱབ་ལ་ཡང་ཨ་ནི་སྐྱེས་པ་མང་པོ་ཅིག་ཕེབས་ཤག་རྣམ་པ་ཚོས་བུད་མེད་ཀྱི་ནུས་པ་གཅིག་ཏུ་སྒྲིལ་བྱས་བུད་མེད་ལ་རྒྱབ་སྐྱོར་གནང་བྱས་འདིར་ཕེབས་བྱས་དེ་རྒྱ་ནག་གཞུང་གི་ཁ་གཏད་བཅག་ཡ་ཆེད་དུ་ཕེབས་པ་རེད། སོང་ཙང་འདི་ལ་ཡང་ཨ་ནི་དགའ་པོ་ཞེ་དྲག་བྱུང་། ཡག་པོ་ཞེ་དྲག་རེད། མུ་མཐུད་ནས་དེ་དེ་བཞིན་དུ་གནང་དགོས་ཀྱི་རེད་ཅེས་བྱས་ཨ་ནི་འདི་འདྲས་ཅིག་ཞུ་ཡ་ཡིན། མཐའ་དོན་དེ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་བོད་ཀྱི་བུད་མེད་ཨ་ནི་དཔའ་བོ་རྣམ་པ་ལ་ཡ། དཔའ་མོ་རྣམ་པ་ལ་ཡང་སྙིང་ཐག་པ་ནས་རྗེས་སུ་ཡི་རངས་དང་གུས་འདུད་དང་བསྔགས་བརྗོད་ཡོད། ད་ལྟའི་ཕྱག་ལས་གནང་མཁན་ལ་ཡང་ཨ་ནི་མུ་མཐུད་ནས་དེ་དེ་བཞིན་དུ་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་རྣམ་པ་ཚོས་ངེས་པར་དུ་གནང་རོགས་གནང་ཞུ་ཡ་གཅིག་རེད། དེ་ནས་མཐའ་མ་དེ་ངས་གཅིག་དྲན་པ་རེད། ད་ལྟ་ཞུ་ཡ་དེ་དཔེར་ན་ཡུ་རོབ་གཞོན་ནུ་མཐུན་ཚོགས་རེད། བུད་མེད་ལྷན་ཚོགས་རེད། སུད་བོད་མཐུན་ཚོགས་རེད། སུད་སི་དང་ལེག་ཊེན་ཤ་བོད་རིགས་མི་མང་གིས་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ད་ས་གནས་འདི་ནས་རྒྱས་པའི་སྐབས་ལ་ཡང་རྣམ་པ་ཚོས་ངེས་པར་དུ་མཁྱེན་དགོས་ཡ་འདི་ས་གནས་གཞན་དག་གི་ནང་ལ་གཞོན་ནུ་ཡོད་རེད། ས་གནས་གཞན་དག་གི་ནང་ལ་བུད་མེད་ཡོད་རེད། ས་གནས་གཞན་དག་གི་ནང་ལ་ཡང་ཨ་ནི་བོད་པ་དང་འབྲེལ་མཐུད་བྱེད་མཁན་ཕྱི་རྒྱལ་བ་ཡོད་རེད། སོང་ཙང་འདི་བྱེད་དུས་ས་མཚམས་བརྒལ་བའི་སྐབས་ཀྱི་གནས་སྟངས་འདི་ཡང་མཁྱེན་དགོས་ཡ་འདི་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་ངས་འདི་གནས་ཚུལ་འདི་ཤེས་པ་ཡིན་དུས་ངས་ཞུ་དགོས་ཡ་ཅིག་མཐོང་བ་རེད། སོང་ཙང་གཞོན་ནུ་རེད། བུད་མེད་རེད། སུད་བོད་རེད། མི་མང་རེད། ལས་འགུལ་ཞེ་དྲག་ཡག་པོ་གནང་གི་ཡོད་རེད། ཞེ་དྲག་ཡག་པོ་རེད། མུ་མཐུད་ནས་ཨ་ནི་དེ་དེ་བཞིན་དུ་གནང་རོགས་གནང་། ལྷག་པར་དུ་གཞོན་སྐྱེས་དང་ཨ་ནི་བུད་མེད་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་ད་ལྟ་བར་དུ་མཉམ་འཁུར་གནང་གི་ཡོད་རེད། འདི་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་མཐའ་གཅིག་ཏུ་རྒྱ་ནག་ནས་ད་ལྟའི་བར་དུ་གནང་བ་བྱས་པ་འདི་ཆ་ཚང་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད། མཐའ་གཅིག་ཏུ་ང་ཚོས་ཨ་ནི་མུ་མཐུད་ནས་ད་དུང་ཡང་དེ་དེ་བཞིན་དུ་བྱེད་ཀྱི་རེད་ཅེས་བྱས་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཆབ་པ་ལགས་རྒན་པ་ཚོ་ལ་ཡང་བསྐྱར་སེམས་ཤུགས་ཤིག་སྤར་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོ་སུད་སི་དང་ལིག་ཏེན་ཤ་ཊའིན་བོད་རིགས་མི་མང་གི་ཚོགས་གཙོ་ཕེབས་ཐུབ་མ་སོང་། ཨ་ནི་སྐུ་ཚབ་ང་ཚོ་བུད་མེད་ཅིག་ད་ལྟ་ཀརྨ་ཆོས་སྐྱིད་ལགས་ཕེབས་རོགས་གནང་། ཀརྨ་ཆོས་སྐྱིད་ལགས་བཀའ་སློབ་ཞུ། ལགས་སེ། ད་ད་རེས་དེ་སུད་སི་ནང་སུད་སི་བུད་མེད་ཚོགས་པའི་གི་གོ་སྒྲིག་གནང་པའི་ང་ཚོ་བོད་ནང་སྒེར་ལངས་བུད་མེད་སྒེར་ལངས་ལོ་60་འཁོར་བའི་ཉིན་མོ་དེ་བརྩོན་འཛིན་ཞུས་པའི་ཉིན་མོ་དེ་ལ་ཕེབས་པའི་གི་ཨ་ནི་རི་ཀོན་ཆོས་འཁོར་མཁན་པོ་མཁན་རིན་པོ་ཆེ་དང་། དེ་ཡུ་རོབ་སྤྱི་འཐུས་དང་སྤྱི་ཟུར། ཨ་ནི་གཞོན་ནུ་བུད་མེད་ཚོགས་པའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས། ཨ་ནི་དེ་ཕེབས་པའི་གི་མི་མང་བུད་མེད་ཚང་མ་དང་། ཨ་ནི་མི་མང་བུད་མེད་མིན་པའི་གི་ཨ་ནི་ང་ཚོའི་དཔའ་བོ་ཕེབས་པ་དེ་གའི་ཚང་མ་ལ་ཨ་ནི་ངེད་ཀྱི་ད་རེས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་ཚོགས་པའི་གི་ཨ་ནི་འཐུས་ཚབ་ཞུས་བྱས་ནས་ཨ་ནི་དེ་མི་མང་ཚང་མའི་ཚབ་ཞུས་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་ལ་ཨ་ནི་རྒྱ་མིའི་ནུས་ཤུགས་འོག་ལ་ཨ་ནི་རྒྱ་མིས་ང་ཚོའི་བོད་དེ་བཙན་འཛུལ་བྱེད་དུས་ཙམ་ནས་ཨ་ནི་བོད་མི་མང་ཨ་ནི་ལྷ་ས་ལ་ཨ་ནི་ཡར་ལོངས་བྱས་ནས་ཨ་ནི་ང་ཚོའི་གི་བོད་ཀྱི་རིག་གཞུང་དེ་དང་བོད་ཀྱི་མི་མང་དང་བོད་ཀྱི་ལུང་པ་དེ་སྐྱོབ་ཐབས་གནང་ཚར་བའི་རྗེས་ལ་ཨ་ནི་ཕྱི་ཟླ་3་པའི་ཚེས་12་ལ་ཨ་ནི་ང་ཚོའི་བོད་ཀྱི་བུད་མེད་ཚོ་ཨ་ནི་བློ་གཅིག་ཏུ་སྒྲིག་བྱས་ནས་ཨ་ནི་རྒྱ་མི་དམར་པོའི་གི་ནུས་ཤུགས་དེ་ཨ་ནི་མ་བཟོད་པ་ཨ་ནི་སྒེར་ལངས་ཅིག་གནང་རེད་ཞུ་ཡས་ཡིན། འདི་བོད་པའི་གི་རྒྱལ་རབས་ནང་ལོགས་ལ་ཨ་ནི་ཐེངས་དང་པོ་ཅིག་བུད་མེད་ཚོ་ཨ་ནི་ནུས་ཤུགས་ཆེན་པོའི་ངོ་ནས་ལངས་པའི་སྐབས་སུ་ཨ་ནི་འདི་ཚོགས་པ་དེ་འདྲ་དང་གཅིག་གིས་སྐད་འབོད་བྱས་བཞག་པ་དང་སྐད་བཏང་བཞག་པ་དང་ང་ཚོ་དེ་གའི་འཛོམས་སྐྱིད་ཞུས་པ་གང་ཡང་མ་རེད། དེ་གའི་དེ་ཨ་ནི་རང་བཞིན་གྱི་ཨ་ནི་མནར་གཅོད་དེ་མ་བཟོད་པའི་གི་ཐོག་ནས་ཨ་ནི་མི་མང་དེ་གའི་སྒེར་ལངས་ཅིག་བུད་མེད་དེ་གའི་དེ་སྒེར་ལངས་བྱས་ནས་ཨ་ནི་པོ་ཏཱ་ལ་མདུན་ལ་འཛོམས་གནང་རེད། དེ་འཛོམས་དུས་ཙམ་ནས་ཨ་ནི་བུད་མེད་བརྒྱ་ཕྲག་མང་པོ་ཅིག་སྟོང་ཕྲག་ཅིག་ཨ་ནི་འཛིན་བཟུང་གནང་། ཨ་ནི་མང་པོ་ཅིག་གིས་དམར་གསོད་བྱས། ཉེས་རྡུང་བཟས། ཨ་ནི་ད་གིན་སྤྱི་འཐུས་བྱམས་པ་ལགས་གསུངས་པ་ནང་བཞིན་རེད། ཨ་ནི་སྟོད་སྒང་ལ་ཡིན་ནའི་གི་གནོད་སེམས་བྱས། སྨད་འོག་ལ་ཡིན་ནའི་གི་གནོད་སེམས་བྱས་ནས་ཨ་ནི་བུད་མེད་མང་པོ་འཛིན་སྐྱོང་བྱེད་པའི་གི་དཔའ་མོ་དེ་གས་ལ་ཨ་ནི་ད་རེས་ཀྱི་ཉིན་མོ་དེ་ལ་ཨ་ནི་དྲན་རྟེན་གྱི་ཐོག་ནས་ཨ་ནི་སེམས་སྐྱོ་པོ་ཅིག་ སྒང་ནས་དང་སེམས་ཡང་དགའ་པོ་ཅིག་ངང་ནས་ཁྱེད་རང་ཚོ་གི་རང་སྲོག་བློས་བྱས་ནས་ཨ་ནི་ང་ཚོའི་གི་ད་ལྟ་བསྡད་ཡོད་པའི་གི་བོད་མི་དེ་གའི་འཛོམས་ཡག་དང་བསྡད་ཡོད་པའི་བོད་མི་དེ་གའི་དེ་སྐྱིད་པོ་བྱས་ནས་སློབ་སྦྱོང་བྱེད་ཡག་དང་སྐྱིད་པོ་བྱས་ནས་དེའི་ནང་ལ་འཚར་ལོངས་བྱེད་པ་ཡོང་ཡག་བཟོ་མཁན་དེ་ཁྱེད་རང་ཚོ་གི་ཐུགས་རྗེ་བཀའ་དྲིན་རེད། ཁྱེད་རང་ཚོ་གི་སྐུ་སྲོག་བློས་ཁྱེད་རང་ཚོ་གི་ཨ་ནི་དེ་དུས་རིག་པ་ཅིག་བསྒྲིམས་བྱས་ནས་ཨ་ནི་དེ་དུས་ཨ་ནི་རྒྱ་མི་དམར་ཤོག་པ་ལངས་རེད་ཞུ་ཡས་ཡིན། དེ་ནས་ཨ་ནི་59འི་ལོ་ལ་ཨ་ནི་སྐྱབས་མགོན་གོང་ས་ཆེན་པོ་མཆོག་ཨ་ནི་རྒྱ་གར་ལ་སྐྱབས་བཅོལ་ཞབས་སོར་བཀོད་གནང་པའི་གི་རྗེས་ལ་ཨ་ནི་བོད་མི་བརྒྱ་ཕྲག་ཁ་ཤས་ཅིག་ཨ་ནི་བཙན་བྱོལ་ནང་ལོགས་ལ་ཨ་ནི་མར་འདྲ་བྲོས་ནས་ཡོང་དགོས་བྱུང་ཡོད་རེད། དེ་དུས་ཙ་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་སེམས་ནང་ལ་ཨ་ནི་ཤུགས་ཆེ་ཤོས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། བུད་མེད་དེ་ཕེབས་མཁན་དེ་གས་དེ་ད་ཁྱེད་རང་ཚོ་མང་པོ་ཅིག་ལོ་ཆུང་བ་རེད་ཤག་དེའི་ནང་ལོགས་ལོ་རྒན་པ་ང་རང་ལོ་ཚོད་མང་པོ་འདུག་ང་དེ་ཞུ་ཡས་ཡིན། ང་འདྲ་བོ་ཅིག་ཡིན་ན། ང་འདྲ་བོ་ཅིག་ཡིན་ན་ཨ་ནི་བཙན་བྱོལ་བོད་མི་ནང་ལ་མི་རབས་དང་པོ་སྐྱེས་པའི་གི་མི་ཅིག་ཡིན། ལོ་ངོ་50ཙ་ཙ་ཅིག་སླེབས་འགྲོ་གི་འདུག་མི་རབས་དང་པོ་སྐྱེས་པའི་གི་བཙན་བྱོལ་བོད་མི་ཅིག་ཡིན་པའི་གི་ཚོར་བ་ཐོག་ནས་ཞུས་པ་འདྲ་བོ་བྱས་ན། ངའི་ཕ་མ་གཉིས་དེ་གི་བོད་ནང་གི་ལོ་རྒྱུས་དེ་ག་ལ་གང་འཚམ་གསལ་པོ་ཅིག་ང་ཚོ་ལ་བཤད་ཡས་འདུག་མཚན་མང་པོ་ཅིག་ལོ་རྒྱུས་ཉན་བྱས་ནས་གཉིད་མ་ཁུག་ནས་བསྡད་ཡས་དེ་འདྲ་གི་བྱུང་མྱོང་ཞུ་ཡས་ཡིན། འདི་ངའི་ཕ་མ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བོད་ནང་ལོགས་ལ་ག་རེ་བྱུང་བ་དེ་སེམས་པའི་ནང་ལ་རེ་རེ་བྱས་ནས་བརྗེད་ཐབས་མེད། རེ་རེ་ནང་ལ་དངོས་གནས་རི་མོ་བྲིས་པ་ནང་བཞིན་སྙིང་གི་དཀྱིལ་ལ་ཡོད་ཞུ་ཡས་ཡིན། དེའི་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རྒྱལ་བ་རིན་པོ་ཆེ་གིས་དང་ཤོས་ཁོ་རང་སློབ་གྲྭ་བཙུགས་གནང་ཡ། གཞིས་ཆགས་བཙུགས་གནང་ཡ། སྨན་ཁང་བཙུགས་གནང་ཡ། དགོན་པ་བཙུགས་གནང་ཡ། དེ་གས་དེ་གི་འཐབ་རྩོད་དེའི་ནང་ལ་ང་ཚོ་གི་སྤོབས་པ་ཆེན་པོ་ཐོག་ནས་ཞུ་ཡ་ག་རེ་ཡོད་རེད་ཟེར་ན། དེའི་ནང་ལོགས་ལ་བུད་མེད་ཀྱི་ཨ་ནི་ལས་འགུལ་གལ་ཆེ་ཤོས་ཅིག་ད་ལྟ་ཁ་ཡོད་ལག་ཡོད་བསྟན་ཡས་ཡོད་པ་ཕན་ཐོགས་ཆེན་པོ་བྱུང་ཡོད་དེ་ག་རེ་ཟེར་ན། ཨ་ནི་བུ་གསོ་ཁང་གི་སློབ་གྲྭ་དེ་རེད། བུ་གསོ་ཁང་སློབ་གྲྭ་དེ་དབུ་འཛུགས་གནང་དུས་ས་ནས་ཕལ་ཆེར་61ལོ་ལ་དབུ་འཛུགས་གནང་ཡིན་ས་ཡོད། དེ་དབུ་འཛུགས་གནང་མཁན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་ཨ་ཅག་ཚེ་སྒྲོལ་མ་ལགས་རེད། ཨ་མ་ཚེ་སྒྲོལ་མ་ལགས་ཀྱིས་དེ་སྐུ་དབུ་འབྱེད་གནང་དུས་ས་ནས་བུད་མེད་ཅིག་རེད། བུད་མེད་ཅིག་ཡིན་དུས་ས་ནས་ངའི་པཱ་ལགས་བུ་གསོ་ཁང་གི་ཕྱག་ལས་གནང་མཁན་རེད། ངའི་པཱ་ལགས་ཀྱིས་ང་ལ་བཤད་མྱོང་། པཱ་ལགས་ཚེམ་བུ་རྒྱག་མཁན་ཅིག་ཡིན། ཚེམ་བུ་རྒྱག་དུས་ས་ནས་དུག་ལོག་གསར་པ་རས་གསར་པ་གི་ཚེམ་བུ་རྒྱག་ཡ་མེད་ད། དེ་དུས་ས་ནས་ཚེམ་བུ་རྒྱག་དུས་ས་ནས་ལྷན་པ་གཅིག་གི་སྒང་ལ་ལྷན་པ་གཅིག་ལྷན་པ་གཅིག་སྒང་ལ་ལྷན་པ་གཅིག་བརྒྱབ་ནས་ཨ་ནི་ཚེམ་བུ་བརྒྱབ་ནས་སྤུ་གུ་ལ་གཡོག་ཡ་རེད། མི་རྒན་པ་གི་གནས་ཚུལ་ད་ག་རེད། ད་ག་རང་ཡིན། དེ་དུས་ཀྱི་དུས་ཚོད་དེ་ལ་ངའི་པཱ་ལགས་ལ་ཚེམ་བུ་འཁོར་ལོ་ཅིག་ཡོད་ས་འདི་སྒལ་པའི་སྒང་ལ་འཁྱེར་ནས་བུ་གསོ་ཁང་ལ་ཡར་ཕྱིན། སྤུ་གུའི་དུག་ལོག་བཙེམ། མ་མའི་དུག་ལོག་བཙེམ། ལས་བྱེད་ཀྱི་དུག་ལོག་བཙེམ། ད་ལྟ་ཡིན་ནའི་གི་ལས་བྱེད་ནང་ལ་མ་གྲོངས་ནས་ཚེ་འདས་པ་ཚེ་མ་འདས་པའི་གི་ད་ལྟ་ཡོད་པའི་གི་ནང་ལ་རྒན་ལེགས་བཤད་ལགས་གསུང་མཁན་འདྲ་ཡོད་རེད། ཁོ་རང་ཚོ་གི་སྤུ་གུའི་ལྷམ་སྒྲོག་ཡང་བྱས་ནས་བཙེམ་བྱས་ནས་ཨ་ནི་འདུག་བྱས་ནས་རས་པ་ལྷན་པ་བརྒྱབ་བྱས་ནས་ཨ་ནི་ཡར་འཚར་ལོངས་ཞུས་རེད། འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེ་དུས་ཡོད་པའི་གི་ང་ཚོ་བོད་མི་རྒན་པ་ཚོ་ཕ་མ་ཚོ་མི་རྒན་པ་ཚོ་ཤེས་ཡོན་ཡོད་པ་ཡིན་ནའི་རེད། ཤེས་ཡོན་མེད་པ་ཡིན་ནའི་རེད། ཁོ་རང་ཚོ་གི་བེད་རང་སེམས་གཅིག་གྱུར་བསྒྲིགས་ནས། ང་ཚོའི་བོད་མིའི་སློབ་ཕྲུག་མ་འོངས་ཀྱི་ཨ་ནི་སོན་རྩ་དེ་ཚོ་ལ་ཨ་ནི་བོད་ནང་ལོགས་ལ་རྗེས་མ་ཕན་ཡོན་ཡོད་པའི་གི་ལས་ཀ་ཅིག་བྱེད་ཐུབ་ན་བསམ་ནས་ཨ་ནི་དེ་དུས་ཁོ་རང་ཚོ་གི་སྐུ་ལས་དེ་འདྲས་ཅིག་བསྐྱོན་རེད། དེ་དུས་གླ་ཆ་ཟེར་ཁྱད་པར་ཅིག་ཡོད་མ་རེད། དེ་གས་ཀྱི་སྐུ་དྲིན་ལ་བརྟེན་བྱས་ནས་ད་ལྟ་ང་ཚོ་དེ་ལ་ཡོད་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་གཞིས་ཆགས་དེ་གས་དེ་ཡིན་ནའི་གི་ལྷོ་ཕྱོགས་གཞིས་ཆགས་དང་ས་གནས་འདྲ་མ་འདྲ་ལ་གཞིས་ཆགས་ཅིག་བྱུང་ཡོད་རེད། ད་ད་ལྟ་སུད་སི་ནང་ལོགས་ཡིན་ནའི་ང་ཚོ་གི་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ང་དེའི་ཁོངས་གཏོགས་མིན་དེ་ཡིན་ནའི་ངའི་ཁོངས་གཏོགས་ཡོད་པ་འདྲ་བོ་ཅིག་བརྩི་གི་ཡོད། གཞིས་ཆགས་ནང་ནས་སྐྱོ་ནང་ནས་སྐྱོ་དེ་གས་སྒྲུག་བྱས་ནས་ཨ་ནི་ཕྱི་རྒྱལ་ལ་བཏང་གནང་རེད། དེའི་ནང་ལ་ད་དབུ་ཁྲིད་གནང་བྱས་ནས་ཡང་ཁ་ཤས་ཅིག་དེ་སྐྱོ་ནང་ནས་སྐྱོ་མིན་པ་དེ་འདྲ་ཕེབས་ཡ་བྱུང་ཡོད་རེད། གོ་སྐབས་དེ་གོ་སྐབས་དེ་གས་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་ལ་མ་ཤེས་འགྲོ་ས་ཡོད་མ་རེད། དེའི་ནང་ནས་ང་ཚོའི་གི་དེ་དུས་ཡིན་ན་བཙན་བྱོལ་གཞུང་ཞུ་དགོས་རེད། ད་ལྟ་ཡིན་ན་བཙན་བྱོལ་སྒྲིག་འཛུགས་ཞུ་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཞུ་དགོས་རེད། དེའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོའི་གི་བླ་མ་ཆེ་ཁག་དེ་གས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་དེ་གས་དེ་ཕྱི་རྒྱལ་ལ་ང་ཚོའི་ཕ་མ་དེ་ཚོ་ཁྱེད་རང་ཚོ་གི་ཕ་མ་དེ་གས་དེ་ཡོང་རྒྱུ་བྱུང་ཡོད་རེད། དེ་ལ་དཔེ་བའི་ཨ་བ་དེ་གས་ལ་དེ་འཚར་ལོངས་བྱུང་ནས་དེ་ལ་ཨ་ནི་སློབ་སྦྱོང་བྱེད་ཡ་བྱུང་ཡོད་རེད། བོད་ནང་གི་བོད་མི་ཚོ་གི་ཐུགས་རྗེ་བཀའ་དྲིན་ལ་ཁོ་རང་ཚོ་གི་རྒྱ་མིའི་མེ་མདའི་འོག་ལ་ཨ་ནི་ད་འདོད་ཀྱི་སོ་སོའི་སྲོག་ལ་མ་འཛེམ་པའི་ཐོག་ནས་ཨ་ནི་ང་ཚོའི་བོད་ཀྱི་སྐད་ཡིག་མི་རིགས་རིག་གཞུང་འདི་གས་དེ་ཨ་ནི་ཉམས་ཆག་མ་ཐེབས་ཡའི་དོན་དག་ལ་སྐུ་ལས་བསྐྱོན་པའི་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་འདི་གས་དེ་ལྷག་ཏག་ཏག་ད་རེས་དེ་ལ་འཛོམས། ཁ་ཆག་ནང་ཆག་མེད། ལུང་པ་ཁ་ཤས་ཅིག་གི་སྐད་ཡིག་ཤེས་བྱས་ནས་ང་ཚོས་ཀྱི་སྐད་ཆ་བཤད་ཡ་བྱུང་ཡོད་རེད། འདི་ང་ཚོས་ནམ་ཡང་བརྗེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ཁོ་ཆེ་ཞུ་ཡ་ཡིན། ངེད་ཀྱི་ཨ་མ་གྲོངས་མཁན་དེ་92ལ་མ་གྲོངས་པའི་ཉི་མ་གཉིས་གསུམ་སྔོན་ནས་ང་ལ་བུ་མོ། ང་ཁྱེད་རང་ལ་གཞན་དག་གང་ཡང་ལབ་ཡ་མེད། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པའི་གི་ལས་ཀ་ཅིག་བྱེད་ཤག་བོད་མི་མང་ལ་ཕན་ཐོགས་ཡས་ཀྱི་ལས་ཀ་ཅིག་བྱེད་ཤག་དེ་འདྲས་ཅིག་ང་རང་གི་ ཁ་ཆེམས་རང་ད་མེད་འདི་ང་རང་གི་འདི་ཁ་ཆེམས་བརྩི་གི་ཡོད། འདི་ཁ་ཆེམས་འདི་ངའི་ཨ་མའི་ཁ་ཆེམས་འདི་ངེད་ཀྱི་གཉིད་ལམ་ཅིག་ཡིན། ངེད་ཀྱི་གཉིད་ལམ་འདི་ངའི་བསམ་པ་བོད་མི་མང་པོ་གི་གཉིད་ལམ་རེད། བོད་ལ་བོད་མི་གང་ཟག་གི་གཉིད་ལམ་རེད་བསམ་གི་འདུག་བསམ་གི་འདུག་ང་ཚོའི་གི་བཙན་བྱོལ་ནང་ལ་ཡོད་ནའི་གང་གས་ཀྱི་གཉིད་ལམ་འདི་དགོས་ཀྱི་རེད། སོ་སོའི་མི་རིགས། སོ་སོའི་གི་སྐད་ཡིག་སོ་སོའི་རིག་གཞུང་། སོ་སོའི་ཆོས། འདི་གས་སྲུང་སྐྱོབ་བྱེད་ཡ་ལ་ང་ཚོའི་གི་ལས་འགུལ་ཆེ་ཆུང་ག་རེ་ཡིན་ནའི། ང་ཚོ་སྒེར་གྱི་དཔེར་ན་བུད་མེད་ཡག་པོ་ཅིག་བྱེད་ནས་ཀྱི་ང་ཚོ་གི་ལས་འགུལ་ལ་ཕན་གྱི་ཡོད་རེད་བསམ་གྱི་འདུག་ངའི་བསམ་པ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་ནང་ལ་དེ་འདྲའི་གསུངས་ཡོད་རེད། གཙང་སྦྲ་འཕྲོད་བསྟེན་ཅིག་བྱེད་ནས་བུད་མེད་ཚོ་གཙང་མ་འདུག་ཟེར་ནས་འདི་གའི་ཕན་ཡོན་ཅིག་ཡོད། སྐད་ཆ་བཤད་སྟངས་དེ་ཡག་པོ་ཅིག་བཤད་ནས་ཁ་འཇམ་པོ་ཅིག་བྱེད་ནས་འདི་གའི་ཨ་ནི་ང་ཚོ་བུད་མེད་ཡིན་པའི་གི་འདི་ལས་དོན་འདི་སྒྲུབ་ཀྱི་ཡོད། དེ་འདྲའི་བཀའ་སློབ་སྔོན་མ་དུ་བ་ལ་གནང་ཡོད་རེད། སྐབས་སྐབས་དུ་བ་བཀའ་སློབ་འདྲ་མི་འདྲ་གནང་ཡོད་རེད། འོང་དེ་བྱེད་དུས་ཙམ་ང་ཚོ་མི་རེ་རེ་ངོ་རེ་ནས་བུད་མེད་གཅིག་པོ་མིན་པར་ཕོ་སྐྱེས་དེ་ཚོ་ཡིན་ནས་རེ་རེ་ངོ་རེ་ནས་འདི་སེམས་པའི་ནང་ལ་བཞག་དགོས་རེད། ང་རང་ཡིན་ནས་ཀྱི་དཔེར་ན་ཆ་བཞག་ན། ཆབ་སྲིད་བཙོན་པ། བཙུན་མ། ཆབ་སྲིད་བཙོན་པ། གྲྭ་པ་མང་པོ་ལ་ཨིན་ཊར་བིའུ་ཞུས་མྱོང་། དྲང་པོ་ཡིན། བཙན་བྱོལ་ནང་ལོགས་ལ་སྐྱེས་ནས་འཚར་ལོངས་བྱས་ནས་ཕ་མེས་ཀྱི་བོད་ནང་ལོགས་ཀྱི་རྒྱ་མི་གི་གདུང་གསོབ་བཀའ་སློབ་ག་རེ་གནང་པ་ལོ་རྒྱུས་མང་པོ་བཤད་ནས་ཀྱི་བོད་ནང་ལོགས་རྒྱ་མི་གི་བཙོན་ཁང་ནང་ལོགས་ལ་གདུང་གསོབ་བྱས་པ་དེ་ཚོ་རེ་རེ་གོ་དུས་ཡིད་ཆེས་ཀྱི་མི་འདུག་དང་པོ། ད་ག་རྒྱ་མི་སྡུག་ཅག་ཡོད་རེད་བསམ་གྱི་མི་འདུག་མི་ཆེ་ཡིན་དུས་རྒྱ་མི་དངོས་གནས་དེ་འདྲ་ད་རང་ད་ད་ག་ཡོད་ན་བསམ་གི་ག་རེ་ཟེར་ན་ང་ཚོ་ལ་བཟང་སྤྱོད་བསླབ་ནས་འཚར་ལོངས་བྱེད་རྒྱུ་མི་ཅིག་རེད། གཞན་པ་ཅིག་གིས་སྡུག་ཅག་བྱེད་པ་དེ་ང་ཚོ་གི་ད་ག་ཅིག་སེམས་པའི་ནང་ལོགས་ལ་པར་དེ་མ་སོང་ནས་ཤར་ཐུབ་ཀྱི་མི་འདུག་ཡིན་ནའི་གལ་གཅིག་ལ་དྲི་བ་དྲིས། གཉིས་ལ་དྲི་བ་བཀོད། གསུམ་ལ་དྲི་བ་བཀོད། དེ་གས་ཆབ་སྲིད་བཙོན་པ་བཙོན་ཁང་འདྲ་མ་འདྲ་ས་གནས་འདྲ་མ་འདྲ་ནས་སླེབས་ཡོད་དུས་ཙམ་ན་ཁོང་ཚོ་རྡ་རམ་ས་ལ་སླེབས་བྱས་ནས་ཁ་མཐུན་བྱས་ནས་ཚོགས་འདུ་ཟེར་ན་ང་ཚོ་སྐད་ཆ་དེ་འདྲའི་ལབ་ཀྱི་ཡིན་ད་ལབ་པ་ཅིག་ཁྱོན་ནས་མ་རེད་ཤག་དེ་བྱེད་དུས་ཙམ་ནས་ཆབ་སྲིད་བཙོན་པ་དེ་གའི་ལོ་རྒྱུས་བཤད། ཁོང་ཚོ་ལ་གདུག་རྩུབ་མནར་གཅོད་སྣང་ཆུང་ག་རེ་བཏང་བ་དེ་གའི་དེ་དེའི་ནང་ནས་ད་ལྟ་བུད་མེད་ཡོད་རེད། ཨ་མ་ཨ་ཏེ། བཙུན་མ་དེ་གའི་ད་ལྟ་ད་གིན་བྱམས་པ་ལགས་གསུངས་པ་ནང་བཞིན་བཙུན་མ་དེ་གའི་མཇལ་མྱོང་། ཨ་མ་ཨ་ཏེ་ཡིན་ནའི་ཨ་མ་ཨ་ཏེ་གི་ཨི་ཊ་ལི་གི་ས་གནས་11་ལ་སྐོར་ར་རྒྱག་དུས་སྐད་སྒྱུར་བྱས་ནས་འགྲོ་མྱོང་། ཉིན་མོ་སྐད་སྒྱུར་བྱེད་ཀྱི་དགོང་དག་ཨ་མ་ཨ་ཏེ་མཉམ་པོ་སྒེར་གྱི་ལོ་རྒྱུས་སྐད་ཆ་དྲིས་ནས་ང་གཉིས་གཉིས་ཀ་ཐེངས་མ་མང་པོ་ངུས་མྱོང་། ཨ་མ་ཨ་ཏེ་ཡིན་ནའི་གི་རྒྱ་མི་དམག་མི་གིས་བེད་སྤྱོད་བཏང་ཤག་ཁོ་རང་མཉམ་པོ་ཨ་མ་གཞན་དག་བྱོས་གསུང་གི་འདུག་དེ་འདྲ་བཞིན་གདུག་རྩུབ་མནར་གཅོད་འོག་ལ་ད་དུང་ཆོས་དེ་གི་བཀའ་དྲིན་གྱིས་སོ་སོ་གི་ཉམས་ལེན་ཅིག་བྱས། སོ་སོ་གི་དངོས་གནས་ནུས་པ་ཆེན་པོ་བསྒྲིམས་བྱས་ནས་ད་དུང་གི་ཨ་ནི་ཆོས་ཐོག་ཡོང་ཐུབ་པ་དེ་འདྲ་བྱུང་ཡོད་རེད་ཞུ་ཡས་ཡིན། ལགས། དེ་བྱེད་དུས་ཙ་ནས་ད་རེས་ངེད་ཀྱི་ས་གནས་དེ་གི་ཐོག་ནས་རྒྱ་མི་ལ་དེ་རྒྱ་མིའི་གཞུང་ཚབ་ལ་རྒྱ་མི་དེ་གས་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དབུ་ཁྲིད་འོག་གི་ང་ཚོའི་གི་དབུ་མའི་ལམ་དེ་ལ་ཁས་ལེན་བྱེད་དགོས་ཡོད། མཚན་སྨད་ཞུ་ཡས་མཚམས་བཞག་རོགས་གྱིས། བོད་མི་དེ་གའི་རྡོག་རྩ་གཅིག་སྒྲིལ་ཡིན། བོད་ལ་ཡོད་མཁན་བོད་མི་དེ་གའི་ལས་ང་ཚོ་ཕྱི་ཡོད་མཁན་བོད་མི་དང་བོད་ལ་ཡོད་མཁན་བོད་མི་གང་ག་རྡོག་རྩ་གཅིག་སྒྲིལ་ཡིན་ཞུ་ཡས་ཡིན། རྗེས་མ་ལོ་ལ་ང་ཚོ་དུས་ཚོད་དེ་ལ་ང་ཚོ་བོད་ལ་མཇལ་བའི་གི་རེ་བ་ཡོད། ང་ཚོའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ང་ཚོའི་གི་སེམས་ཀྱི་སེམས་ཤུགས། ང་ཚོའི་སེམས་ཀྱི་སེམས་ཁུར། ང་ཚོའི་གི་རྡོག་རྩ་གཅིག་སྒྲིལ་དེ་མཉམ་དུ་ཡོད་ཟེར་ལབ་ནས་ཨ་ནི་དེ་ད་རེས་དེ་ལ་སྡིངས་ཆ་དེའི་ཐོག་ནས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་དེ་ནས་ད་ལྟ་ང་ཚོའི་ཡུ་རོབ་གཞོན་ནུའི་གི་ཨ་ནི་སྐུ་ཚབ་བསྟན་འཛིན་བདེ་ཆེན་ལགས་ཀྱིས་ཨ་ནི་གསུང་བཤད་ཞུ། ཡ་ང་མང་པོ་ཞེ་པོ་ད་ཞུ་ཡ་མེད། ཡིན་ནའི་གོ་སྐབས་ང་ཚོ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ། ཨོ་ཁེ། དགོངས་དག་ང་འཁྲུགས་སོང་། ཡ། ཚང་མ་ལོ་ལ་ཡོ་རོབ་གཞོན་ནུ་མཐུན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱི་ལོ་1959ལོ་ཟླ་བ་3པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་ས་ནང་བོད་མི་མང་པོས་སྣེ་ཁྲིད་འོག་རྒྱ་ནག་གཞུང་གི་བརྩི་སྲུང་ལ་ངོ་རྒོལ་གྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བུད་མེད་ཀྱི་སྒེར་ལངས་ཐེངས་དང་པོ་དེ་བྱུང་བ་རེད། ཨ་ནི་ལོ་ལྟར་སྐད་འབོད་ལ་སོགས་པའི་ལས་འགུལ་སྣ་མང་པོའི་ངོས་ནས་ཉི་མ་དེ་སྲུང་བརྩི་ཞུ་གི་ཡོད་རེད། ད་སེམས་སྐྱོ་བའི་གནས་སྟངས་ཅིག་ག་རེ་ཆགས་བསྡད་ཡོད་རེད་ཞུ་ན། ང་ཚོ་ད་བོད་རང་བཙན་ཤོར་བཙན་བྱོལ་ལ་ཡོང་བྱས་ལོ་60ཙམ། ད་ལོ་ལོ་60འཁོར་ཡོད་རེད། ཨ་ནི་དེ་ཡིན་དུས་སྔོན་མ་ད་ང་རང་གི་སྤོ་བོ་རྨོ་ལགས་ཁོ་རང་ཚོ་དང་ཕ་མ་གཉིས་བོད་ནས་ཡོང་དུས་ཁོང་ཚོའི་གི་དང་པོ་ཉིད་ལ་བསམ་ཚུལ་ལ། ད་ ད་བོད་ཀྱི་བདེན་མཐའ་འདི་ལོ་གཅིག་གཉིས་ཀྱི་ནང་ལ་སེལ་ཚུགས་ཀྱི་རེད། ཨ་ནི་ལོ་གཅིག་གཉིས་ཀྱི་ནང་ལ་ད་ང་ཚོའི་གནས་སྟངས་འདི་ཕར་ཡག་པོ་ཅིག་ཆགས་ཀྱི་རེད་ལབ་ནས་ཁོ་རང་ཚོ་གི་བསམ་བློ་འདི་འདྲས་ཅིག་འཁྱེར་བྱས། ཨ་ནི་ད་བོད་ནས་ཚུར་བྲོས་ཡོང་དུས་ཀྱི་སེམས་པ་ལ་ཐེ་ཚོམ་འདྲ་བོ་ཅིག་སྐྱེས་བྱས། ཡག་པོ་ཅིག་ལོ་གཅིག་གཉིས་ནང་ལ་ཆགས་ན་ག་རེ་བྱས་ནས་བོད་གཡུག་ནས་འགྲོ་དགོས་རེད་ལབ་ནས། ཁོང་ཚོའི་གི་བསམ་བློ་དེ་འདྲས་ཅིག་འཁྱེར་ནས་ད་ཐེ་ཚོམ་གྱི་འོག་ལ་འདུག་སེ་བྱས་ནས་བོད་གཡུག་པ་རེད་རོ། དེ་ཡིན་དུས་ད་སེམས་སྐྱོ་བ་ཅིག་གནས་སྟངས་འདི་ག་རེ་རེད་ཟེར་ལབ་ན། ང་ཚོ་ད་དེ་བཙན་བྱོལ་ལ་ཡོང་བྱས་ལོ་60་ཕྱིན་ཡོད་རེད། ཨ་ནི་ད་ལྟ་བར་དུ་ད་ད་ལྟ་བདེན་མཐའ་གསལ་ཚུགས་ཡོད་མ་རེད་དེ། ཡིན་ནའི་གི་སེམས་ཤུགས་མ་ཆག་ཡ་གི་གནས་སྟངས་འདི་ང་ཚོ་ད་བོད་ཀྱི་འཐབ་རྩོད་འདི་ཤུགས་ཆེ་རུ་ཆེ་རུ་ཕྱིན་གྱི་ཡོད་རེད། ད་ལོ་རྟག་པར་བཞག་དུས་རབས་ནས་དུས་རབས། མི་རབས་ནས་མི་རབས་བྱས་ནས། དེ་ཡིན་དུས་འདི་དང་པོ་འདི་ད་ང་ཚོའི་གི་འཐབ་རྩོད་འདི་ད་ལྟ་བར་དུ་ལོ་60་ཙམ་ཕྱིན་ཡོད་རེད། ད་དུང་གནས་ཚུགས་ཡོད་རེད། ཡང་བསྐྱར་མུ་མཐུད་ནས་གནས་ཡ་གི་རེ་བ་འདི་ཆེ་རུ་ཕྱིན་གྱི་ཡོད་དུས། བཀའ་དྲིན་དང་པོ་འདི་གོང་ས་མཆོག་གི་བཀའ་དྲིན་ལ་བལྟས་བྱས་རེད། གཉིས་པ་འདི་བོད་ནང་ལ་ཡོད་པའི་བོད་མི་ཁོ་རང་ཚོ་གི་བོད་རྒྱ་མི་གིས་སྡུག་པོ་ག་ཚོད་བཏང་གི་ཡོད་ནའི་ད་རུང་གི་མྱངས་བྱས། ད་ཁོང་ཚོ་ང་ཚོའི་གི་མིག་དཔེ་ལྟ་ས་གཉིས་པ་ཅིག་ད་ཆེན་པོ་ཅིག་ཆགས་བསྡད་རེད། གསུམ་པ་འདི་ཡང་ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚང་མ་གིས་སྐད་འབོད་བརྒྱབ། ལས་འགུལ་འདྲ་མིན་སྣ་ཚོགས་སྤེལ། འདི་གས་འདི་ལ་བལྟས་བྱས་ང་ཚོའི་གི་ད་བོད་འདི་ད་ལྟའི་འཐབ་རྩོད་འདི་གནས་བཞིན་པ་རེད་ར། དེ་ཡིན་དུས་ཡང་བསྐྱར་ང་ཚོ་རྗེས་མ་ལས་འགུལ་སྤེལ་བ་ཡིན་ན་མུ་མཐུད་ནས་ཡོང་རོགས་བྱེད་ཞུ་ཡ་ཡིན། དེ་ཡིན་དུས་ད་སྔོན་མ་1995་ལོ་ལ་ཡ་པེ་ཅིང་ལ་Fourth Women Conference on Women གོ་སྒྲིག་གནང་བ་རེད། དེ་ཡིན་དུས་ཙམ་པ་ནི་དེའི་སྐབས་ལ་ད་བུད་མེད་ལུང་པ་མ་འདྲ་བཞི་ཙམ་ནས་བུད་མེད་དགུ་གིས་ཕ་གིའི་རྒྱ་ནག་ད་པེ་ཅིང་ལ་འདི་ཚོགས་དུས་ཙམ་པ་ནི་ཚོགས་མི་ཚང་མ་ལོ་ལ་ཁོང་ཚོའི་ཕར་ནས་རས་ནག་པོ་ཅིག་སྤྲད་པ་རེད་ར། འདི་ཁོང་ཚོས་ཀྱི་བུད་མེད་དགུ་དེ་གས་དེ་གི་ཁ་ལ་བསྡམས་བྱས། ཨ་ནི་ཚོགས་ཁང་གི་ཕྱི་ལོགས་ལ་ཡ་ཆར་པ་དཀྱིལ་ལ་ལངས་བྱས་ལག་པ་འཇུས་ནས་དེ་ཞི་བདེའི་ངོ་རྒོལ་ཅིག་བྱས་པ་རེད། དེ་ཡིན་དུས་ད་དེ་གནས་ཚུལ་དེ་ཚང་མ་ལ་ཁྱབ་པ་རེད། BBC་དང་ཚང་མ་ལ་ཁྱབ་དུས། འདི་ང་ཚོའི་ད་བུད་མེད་ཀྱི་སྒེར་ལངས་ད་ཡོངས་སུ་ལྡན་པ་གཉིས་པ་འདྲ་བོ་ཅིག་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་འདིའི་རྗེས་ལ་ཡ་གོང་ས་མཆོག་གིས་ལོ་དེ་རང་ལ་1995་ལ་ག་རེ་བཀའ་སློབ་ག་རེ་གནང་བ་རེད་ཞུས་པ་ཡིན་ན། ད་ང་ཚོའི་གི་དུས་ཚོད་འདི་སླེབས་ཤག་བོད་པའི་གི་བུད་མེད་འདི་གས་འདི་གིས་ད་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ལས་ཀ་དངོས་གནས་ད་གཏན་དུ་བརྟན་པ་ཅིག་བྱེད་དགོས་འདུག་ལབ་ནས། གལ་སྲིད་ཉི་མ་འདི་ཤར་བ་ཡིན་ན་ཨ་ནི་ང་གོང་ས་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྤོབས་པ་དང་ལྡན་པ་ཅིག་ཡོང་ས་རེད་ཟེར་ནས་གོང་ས་མཆོག་གིས་འདུག་ཞུས་ཡོད་རེད། དེ་ཡིན་དུས་ད་ང་རང་བུད་མེད་ཅིག་ཡིན་དུས་གོང་ས་མཆོག་གིས་ད་བསམ་བློ་དེ་འདྲའི་ད་ཅིག་དགོངས་ཡོད་རེད། དེ་ཡིན་དུས་འདི་སྒྲུབ་ཚུགས་ཡོད་ཀྱི་ལས་ཀ་ག་རེ་བྱེད་དགོས་ནས་མུ་མཐུད་ནས་བྱེད་ཀྱི་ཡིན། So it's high time that we make this vision of His Holiness come true. ཨ་ནི་ཐུགས་རྗེ་གནང་། ཡ། ནང་མུ་མཐུད་བྱས་སྲི་ཞུ་ད་ག་རང་ནང་ཞུ་རོགས་གནང་ཞུ་གི་ཡིན། ཨ་ནི་དེ་ནས་ང་ཚོའི་ད་ལྟ་སུད་བོད་མཛའ་འབྲེལ་ཚོགས་པའི་གི་ཨ་ནི་ཚོགས་གཞོན་ཨ་ནི་ལྷ་དབང་ལགས་ཀྱིས་ཨ་ནི་གསུང་བཤད་ཞིག་གནང་གི་རེད། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། དགོངས་འགལ་མེད་པ་བྱས་ངས་ཞུ་ཡས་དེ་རེད། འཇར་མན་ཐོག་ཞུ་ཡིན། Ehrwürdige Khen Rinpoche, werte Mitglieder der Mönchsgemeinschaft des Tibet-Instituts, verehrter Gastredner, liebe Landsleute und Freunde des tibetischen Volkes. Ich begrüße Sie alle zu dieser Kundgebung. Auch wir von der Gesellschaft Schweizerisch-Tibetische Freundschaft gedenken mit der Tibetischen Frauenorganisation Schweiz dem 12. März 1959. Heute, 60 Jahre später, werden in Tibet immer noch die grundlegenden Menschenrechte verletzt. Tibeter sind als direkte oder indirekte Folge der chinesischen Besetzung bis heute umgekommen. Also über 1,2 Millionen Tibeter sind als direkte oder indirekte Folge der chinesischen Besetzung bis heute umgekommen. Rund 6000 Klöster wurden zerstört. Chinas kommunistische Partei ist bestrebt, die tibetische Kultur und Religion in Tibet auszulöschen, unter anderem indem sie verbietet, dass die tibetische Sprache in den Schulen gelehrt wird. Zudem mischt sie sich in die buddhistischen Belange der tibetischen Klöster ein und behält sich vor, Reinkarnationen zu bestimmen. Auch an anderen Minderheiten wie Uiguren werden Unterdrückungsmaßnahmen wie patriotische Umerziehung angewendet. Mit dem tibetischen Volk leidet auch die Umwelt Tibets unter der Herrschaft von China. Rücksichtsloser Abbau von Bodenschätzen, Rodungen von Wäldern, Bau von Staudämmen hinterlassen riesige Umweltschäden. Das tibetische Volk hat zwar seine Unabhängigkeit verloren, aber weder die Tibeter in Tibet noch jene im Exil ihre Wurzeln, ihren Glauben und die Treue zu seiner Heiligkeit, dem Dalai Lama. Unser Verein unterstützt das tibetische Volk im Erstreben nach echter Autonomie in Tibet gemäß Umaylam. In unserem gewaltlosen Widerstand gegen die Ausrottung der tibetischen Kultur und die Menschenrechtsverletzungen durch die Kommunistische Partei werden wir seit rund 30 Jahren von der Schweizerischen Parlamentariergruppe für Tibet, welcher zurzeit 33 Nationalräte angehören, unterstützt. An der Kundgebung am Sonntag haben die folgenden Mitglieder dieser Gruppe: Frau Nationalrätin Rosmarie Quadranti, Co-Präsidentin dieser Gruppe und von der Bürgerlich-Demokratischen Partei, Frau Nationalrätin Doris Fiala von der FDP und der Herr Nationalrat Fabian Molina von der Sozialdemokratischen Partei der Schweiz in Zürich Ansprachen gehalten. Zudem hat die Parlamentariergruppe Tibet, vertreten durch Frau Nationalrätin Maya Graf von der Grünen Partei der Schweiz und Vizepräsidentin der Gruppe, und Herr Nationalrat Angelo Barile von der Sozialdemokratischen Partei der Schweiz mittels einer Videobotschaft, welche auf unserer Website gstf.org aufgeschaltet ist, dem tibetischen Volk ihre Unterstützung versichert. Für die Fragestunde im Bundeshaus am 11. März wurden am 6. März von der Parlamentariergruppe Tibet 13 Fragen an den Bundesrat gerichtet. Diese werden wir demnächst auf unserer Website gstf.org veröffentlichen. Wir danken unserer Parlamentariergruppe Tibet für ihre langjährige und treue Unterstützung. Die wirtschaftlichen Interessen haben immer noch Vorrang vor Menschenrechten, womit China immer noch zu blenden mag. Die Gefahren, die sich dahinter verbergen, scheinen leider immer noch nicht vollends erkannt worden zu sein. Obwohl viele mahnende Finger von profunden China-Kennern zu Vorsicht im Umgang mit China gebieten. Das trojanische Pferd in Form von Handel mit China hat schon in einigen Ländern Einzug gehalten. Auch die Schweiz muss sich dieser Gefahr echt bewusst werden. Informieren Sie sich über das aktuelle China, die Diktatur durch Xi Jinping. Zu seiner Person gibt es einen informativen Beitrag von Arte. Werden Sie kritisch, verstecken Sie sich nicht hinter den Ausflüchten, dass wirtschaftliche Öffnung und wachsender Wohlstand automatisch eine politische Liberalisierung Chinas mit sich bringen würde. Dies hat sich als eine Utopie erwiesen. Leider hat die Welt wertvolle Zeit verpasst, um größeren Einfluss auf China zu nehmen. Aber es ist nie zu spät, sich gegen Unrecht und sich für menschliche Werte einzusetzen. China ist in 1984 von George Orwell und ungefähr in der schönen neuen Welt von Aldous Huxley angekommen. Die digitale Überwachung macht es Xi Jinping und seiner Partei, der circa 85 Millionen Mitglieder angehören, möglich, totale Kontrolle über das Volk in China zu haben und es durch ein Sozialkreditpunktesystem zu manipulieren. Dies sollte uns und unsere Politiker vor Augen führen, mit wem wir es hier zu tun haben, und zur nötigen Vorsicht gemahnen. Da reichen Kaffeekränzchen und kleine Nettigkeiten nicht mehr aus. Der Verhandlungspartner China muss umfassend mit seinen Chancen, aber auch mit seinen Gefahren erkannt werden. Aber wir werden es nicht müde werden, immer wieder für die Einhaltung der Menschenrechte in unserer Heimat oder hier einzustehen und für den Schutz der Umwelt in und außerhalb von Tibet zu kämpfen. Dieser Kampf wird sich nicht nur für die Tibeter auszahlen, sondern für die ganze Welt. Denn Umweltzerstörungen und Ausbeutungen der Umwelt, wie sie in Tibet stattfinden, haben globale Auswirkungen und gehen alle Erdenbewohner an. Bitte unterstützen Sie das tibetische Volk in ihrem Kampf gegen die Menschenrechtsverletzungen und Umweltzerstörungen, die China in Tibet begeht. Lang lebe seine Heiligkeit བོད་རྒྱལ་ལོ། དེ་ལྟར་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཞོན་ལྷ་དབང་ལགས་ལ་དཔེ་མ་སྲིད་ཐུགས་རྗེ་གནང་ཞུ་གི་ཡིན། གང་ཡིན་ཟེར་ན་ད་ལྟ་ང་ཚོ་དེ་འཇར་མན་སྐྱོད་མཁན་ང་ཚོ་ལ་གྲོགས་པོ་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་ད་ལྟ་དཔེ་ཡག་པོ་བྱུང་སོང་ཤིང་ཨ་ད་གསུང་བཤད་ཚང་མ་བོད་སྐད་ནང་སོང་ཙང་ཁོ་རང་གི་ད་རིང་གསུང་བཤད་དེ་འཇར་མན་ནང་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་སུད་བོད་མཛའ་འབྲེལ་ཚོགས་པ་འདི་ང་ཚོ་ཨ་ད་བོད་པའི་དཀའ་རྙོག་ཐོག་ལ་ཕྱག་ལས་དཔེ་མང་པོ་གནང་བཞིན་པ་རེད། ཨ་ནི་ད་དུང་གནང་རོགས། འདི་ཁ་སང་རྒྱབ་སྐྱོར་དང་ཨ་ནི་མུ་མཐུད་བྱས་འདུག་ཟེར། དེ་སེམས་ཤུགས་ད་ག་རང་ག་ཞུ་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་གནང་། ལྷ་དབང་ལགས་བཀའ་སློབ། ཨ་ནི་དེ་ནས་ད་ལྟ་ང་ཚོ་བུད་མེད་ཀྱི་ལངས་གླུ་ཅིག་ཡོད་ཞུ་ཡ་ཡིན། ཡོད་དབུ་ཁྲིད་མཁན་ཚོ་དེ་དུས་སུ་ཅུང་ཙམ་ཕེབས་རོགས་གནང་མི་མང་ལ། Long live! Dalai Lama! Long live! Dalai Lama! Long live! Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! Shame on Chinese government! Shame! Shame on Chinese government! Shame! Shame! Stop the lying to the world! Chinese government! Stop lying to the world! Chinese government! Stop lying to the world! Chinese government! Stop lying to the world! Chinese government! No human rights! In Tibet! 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 Stop the cultural genocide! In Tibet! Stop the cultural genocide! In Tibet! Stop the cultural genocide! In Tibet! Shame on Chinese government! Shame, shame! Shame on Chinese government! Shame, shame! Shame on Chinese government! Shame, shame! Menschenrechte! In Tibet! Menschenrechte! In Tibet! Menschenrechte! In Tibet! Let the Dalai Lama return to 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 Tibet! Long live Dalai Lama! Long live Dalai Lama! Long live Dalai Lama! Menschenrechte in Tibet! Menschenrechte in Tibet! Menschenrechte in Tibet! Release Panchen Lama! Release, release! Release Panchen Lama! Release, release! Release Panchen Lama! Release, release! Release all the political prisoners in Tibet! Release all the political prisoners in Tibet! Release all the political prisoners in Tibet! Tibet belongs to Tibetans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 ! Stop cultural genocide in Tibet! Stop the cultural genocide in Tibet! Stop the cultural genocide in Tibet! Release Tashi Wangchuk! Chinese government! Release Tashi Wangchuk! Chinese government! Release Tashi Wangchuk! Chinese government! Long live Dalai Lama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 ! China! We want dialogue! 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 Long live Dalai Lama! Long live Dalai Lama! Long live Dalai Lama! Let the Dalai Lama return to Tibet! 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 Stop lying to the world! Chinese government! Stop lying to the world! Chinese government! China lie! Tibet lies! China lie! burning. We don't have human rights. We don't have human rights. We don't have fundamental rights. We don't have fundamental rights. We don't have freedom. We don't have freedom. We don't have religious freedom. We don't have religious freedom. We don't have religious freedom. We don't have speech freedom. We don't have voice freedom. UNO. We want justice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 . Help, help. United Nations. For the Tibet. བོད་རྒྱལ་ལོ། བོད་རྒྱལ་ལོ། གུ་རུ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་པའི་བདེན་མཐའ་མྱུར་དུ་ཐོབ་པར་ཤོག་ང་ཚོ་ཚང་མ་འཛམ་གླིང་མཉམ་པོ་ཡིན། མཉམ་པོ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། ཞི་བདེ་རྒྱལ་ལོ། ཚད་མེད་ཡོན་ཏན་རྒྱ་མཚོའི་པདྨ་བཞིན། ཉམ་ཆུང་འགྲོ་ལ་བུ་ཇི་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་དད་པའི་མཎྜལ་འདི་ཁུར་ཞིག་སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་ཐམས་ཅད་ གནས་བུད་མེད་ནས་རྒྱ་མི་གཞུང་ཚབ་ལ་ང་ཚོ་ཕྱག་བྲིས་ཅིག་ཡོད་རེད། དེ་ང་ཚོའི་ཚོགས་གཙོ་བདེ་སྐྱིད་ལགས་ནས་མར་ཅིག་ལྗགས་ཀློག་གནང་བྱས། ཨ་ནི་ང་ཚོ་ཡ་གི་རྒྱ་མི་གཞུང་ཚབ་ཀྱི་ཡིག་སྒམ་ནང་ཡར་བཅུག་པ་འགྲོ་ངེས་ཡིན་ཞུ་ཡ་ཡིན། གོ་ཡོད་ན། གོ་ཏེ། ལགས། འདི་འགྲིག་འདུག་མཐོང་གི་འདུག་ཐུགས་རྗེ་ཆེ། སྙན་ཤལ་གོ་འདུག་ཐུགས་རྗེ་ཆེ། Your Excellency, we are writing to you on the occasion of the 60th anniversary of Tibetan women's national uprising of 1959, when ten thousands of Tibetan women rose up in the street of Lhasa in resistance of China's illegal occupation of Tibet. As Tibetans and Tibet supporters look back over the 60 years since that first uprising and the decades-long military occupation, we see a pattern of Tibetan resistance against Beijing's colonial rule, a pattern of protest and popular uprisings that continues to exist despite thousands upon thousands of arrests, disappearances, cases of torture, arbitrary detention, and forced political indoctrination. Tibetans have continued to non-violently reject China's rule with fearlessness and daring. The human rights situation in Tibet, as elsewhere under Chinese rule, is now worse than at any time since 1989. Human Rights Watch recently reported that China's assault on individual human rights is at its worst level since the Tiananmen Square massacre, and further still, Freedom House has ranked Tibet to be the second least free places in the world for the fifth year in row. Right now, millions of Tibetans, along with Uyghur, Southern Mongolians, Hong Kongers, and Chinese people, are facing unbelievable level of human rights abuses. Whether they be religious practitioners, human rights defenders, feminists, petitioners, lawyers, journalists, professors, or students. However, these people's common desire to stand up against the ever-pervasive restriction on fundamental rights and freedoms despite China's draconian grip is striking and reflects the growing global trend to confront abused government and push back against decades of oppression. But the scale of the crisis in Tibet, Uyghur areas across China, and the Chinese Communist Party continued unwillingness to acknowledge the widespread concern warrant a strong international response to combat the flagrant disregard for the human rights and China's violent and systematic assault on Tibetans, Uyghurs, and others living under Beijing's repressive rule. We remain gravely concerned about Tibetan shopkeeper Tashi Wangchuk, who was detained on 27 January 2016 after attempting to file formal complaint about Tibetan rights to learn in Tibetan language, as is his right under Chinese constitution. Tashi was recently denied access to his lawyer with whom he wished to discuss his lawful petition to the Supreme Court. Tashi is being wrongfully detained and persecuted for simply appearing in New York Times article and report in which he explicitly expressed that he was not calling for Tibet's independence. However, Tashi Wangchuk was arrested and charged with a highly political motivated offense of inciting separatism, a charge that criminalizes legitimate exercises of freedom of expression and his defense of cultural rights, according to UN experts. Tashi's trial opened and closed on 14th 4th January 2018 with no verdict given and none has yet been returned. We urge your government to release Tashi Wangchuk immediately. In 2016, your government was re-elected to the United Nations of Human Rights Council and made commitment to uphold human rights and integrity of UN human rights systems. The contradiction between these commitments and the human rights situation in Tibet under Chinese rule has never been more evident, especially given the strong criticism of the United Nations Committee Against Torture during November 2015 review of China. As Tibetan Women's Organization Switzerland, we urge you to communicate to the Chinese Communist Party's leader in Beijing the critical importance of acknowledging seven decades of policy failure in Tibet. We also call on you to press Beijing to urgently cease the implementation of aggressive measures that are exacerbating the extreme situation. Yours sincerely, Tibetan Women Organization Switzerland. Thank you. ཨ་ནི་འདི་ད་ལྟ་ཚོགས་གཙོ་ནས། Lucas, read.